ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་ཚོ་ཕྱི་ལོ་2025ནས་ཕྱི་ཟླ་2པའི་ཡང་ཚེས་15ཉིན་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་809དེ་གཅིག་གསན་ནས། དེ་ཕྱི་ཟླ་དེའི་མཉམ་དེ་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་ད་ལྟ་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཡང་དེང་དེ་ལྟ་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ཟླ་དེའི་མཉམ་དེ་ཚོ་ད་ལྟ་བརྙན་ཐུང་གི་ད་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་དེ་ད་ལྟ་སྤྱིར་བཏང་ཡང་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་གཞན་པ་གཉིས་སྐོར་ལ་ཨ་ནི་ཡང་དེང་དེ་ལྟ་ཐུང་ཐུང་ཅིག་བཤད་ནས། ད་འཕོ་འགྱུར་དང་པོ་དེ་ད་དེ་ད་ཁ་སང་ཚེས་13ནས་འགོ་བཙུགས་རྗེས་ད་འཇར་མ་ནི་གི་གྲོང་ཁྱེར་མུ་ནིག་ལབ་མཁན་དེ་ནང་ལ་ད་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་ད་བདེ་འཇགས་དང་འབྲེལ་བའི་ཐོག་ནས་ཨ་ནི་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་བཞག་པ་དེ་འདྲ་སོང་ཙང་ཨ་ནི་འདི་གི་ཚོགས་འདུ་ནང་ལ་ད་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གི་ངོས་ནས་ཨ་ནི་གཏམ་བཤད་ཅིག་གང་ལྟར་བྱས་ཡོད། ཨ་ནི་དམིགས་སུ་བཀར་རྗེས་ཨ་ནི་དེ་གི་གཏམ་བཤད་དེ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡུ་རོབ་ལ་ཕར་ད་ཅིག་གང་ལྟར་སྐད་སྒྱུར་བཏང་ཟེར་བ་ཡང་མར་ཡུ་རོབ་ལ་ཕར་དེ་རེད་ད་ཅིག་ཚོགས་གཏམ་བཏང་དེ་རེད་གང་ལྟར་བས་ད་གཏམ་བཤད་དེ་ཁྱད་མཚར་བོ་ཅིག་གང་ལྟར་ཅིག་རེད་ཟེར་བ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རེད་ཐུང་ཐུང་ཅིག་བཤད་ན། དེ་ཕྱི་ཟླ་དེའི་མཉམ་དེ་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ད་དེ་ད་ཁ་སང་ཚེས་14གི་ཉིན་སོགས་ལ་ད་རྒྱ་གར་གྱི་སྲིད་བློན་མོ་དི་དང་ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་དེ་ད་ཨ་རིའི་ནང་དེར་ད་ཅིག་ཐུག་འཕྲད་ཅིག་བྱས་པ། ཨ་ནི་ཐུག་འཕྲད་བྱས་ཙམ་མ་ཡིན་པ་ད་གང་ལྟར་ཁོ་གཉིས་ངོས་ནས་ད་རྒྱལ་ཁབ་གཉིས་དེར་ད་ཅིག་འབྲེལ་བ་དང་འབྲེལ་བའི་ཐོག་ནས་ཨ་ནི་གནད་དོན་མང་པོ་སྒང་ལ་གང་ལྟར་ད་ཅིག་གྲོས་བསྡུར་ག་ལ་གང་འཚམ་མང་པོ་འདྲ་བོ་ཅིག་བྱས་བཞག་པ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རེད་ཐུང་ཐུང་ཅིག་བཤད་ན། དེ་ཕྱི་ཟླ་དེའི་མཉམ་དེ་རིང་ད་ལྟ་ག་ཟེར་དེ་ད་ལྟ་བརྙན་ཐུང་ནང་དེ་ད་ཅིག་སྐད་ཆ་བཤད་བྱེད་གཞི་དེ་ཚོ་སྐོར་ལ་ཨ་ནི་སྐད་ཆ་དེ་མགོ་མ་ཚུགས་ཀྱི་སྔོན་ལ་ཨ་ནི་ད་དེ་རིང་འདི་ལ་ང་ཁ་ལོ་ད་ཅིག་གསལ་བཤད་ཀྱི་བཟོ་འདྲ་ཡང་མ་ཏིག་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་རུ་ད་དེ་ད་ལྟ་སྤྱིར་བཏང་ང་རང་འཆར་གཞི་ཟེར་ན་ཁ་སང་དེ་རེད་ད་ཅིག་བརྙན་ཐུང་དེ་ལ་ད་སྐད་ཆ་དེ་ལབ་གི་བསམ་བསྡད་དེ་ད་ཁ་སང་བརྙན་ཐུང་དེ་ལ་ངས་ཅིག་ད་དྲན་པ་བརྗེད་ཤོར་བ་དེ་འདྲ་སོང་ཙང་ཨ་ནི་དེ་རིང་གི་བརྙན་ཐུང་ནང་ལ་ཨ་ནི་དེའི་སྐོར་ལ་ཡང་ཅིག་བཤད་ན་བསམ་སོང་། ད་དེ་ག་རེ་ད་དེ་ད་ཁ་སང་དང་ཕར་བཞག་ད་ངའི་བརྙན་ཐུང་གཉིས་གསུམ་གྱི་ནང་ལ་ཨ་ནི་སྐད་ཆ་ཅིག་ག་རེ་ལབ་ད་དེ་ག་ས་དེ་ད་ངས་ཉི་མ་རྟག་པར་རེད་དེ་ད་ཅིག་གསར་འགྱུར་བཤད་སོང་ར་ཡང་མ་ད་ག་ས་ད་གསར་འགྱུར་བཤད་དང་འབྲེལ་བའི་ཐོག་ནས་ག་ད་ཕེ་ངས་ད་ཅིག་ལས་ཀ་འདྲ་བོ་ཅིག་གང་ལྟར་ཅིག་ཁོ་ཉི་མ་རྟག་པར་བྱས་འདི་དེ་གི་ལས་ཀ་དང་ད་ག་ས་ད་ཁ་ལོ་ད་ཅིག་ཆུ་ཚོད་ཁ་ཤས་ནང་བྱས་དེར་གལ་མ་ཡིན་པ་དེ་ལས་ལྡོག་ད་གང་ལྟར་ཉིན་ཁ་ལོ་ད་ཆུ་ཚོད་མང་ཆེ་བ་ནས་གང་ལྟར་ད་ཉི་མ་མང་ཆེ་བ་ད་དེ་གང་ལྟར་ལས་ཀ་དེ་གང་ལ་གང་ལྟར་ད་ཅིག་བཏང་དགོས་ད་དེ་ཅིག་ད་ངས་ལབ་མི་དགོས་པ་ང་ལབ་མ་དགོས་པ་གང་ལྟར་ད་ཅིག་ངའི་བརྙན་ཐུང་ཟེར་མཁན་ཚང་མ་ད་ཕལ་ཆེར་མགོ་ད་གང་ལྟར་ཚིག་རེད་བ། འོ་དེ་མགོ་ཚིག་པ་ནང་དེ་ད་གང་ལྟར། ངེད་ཀྱི་དེར་ད་ཅིག་ལས་ཀ་དེ་གི་རྒྱབ་ལོགས་ལ་ཡང་དེར་ཁ་ས་དེ་ད་དཔལ་འབྱོར་དེ་རོགས་སྐྱོར་བྱེད་མཁན་འདྲ་བོ་དཔེར་ན་ད་ཅིག་གཞུང་གི་བཟོ་འདྲ་ཨ་ཚོགས་པ་བཟོ་འདྲ་ཨ་དེ་རིགས་གང་ལྟར་ད་ཅིག་སྒེར་བ་འདྲ་བོ་ཅིག་གང་ལྟར་སུ་གང་ཅིག་ཡམ་ད་རྡོག་རྡོག་གང་ལྟར་ཡུ་ཊུབ་ནས་ང་ལ་ག་རེ་རག་རྒྱུ་ད་ག་རང་ལ་ང་བརྟེན་ཅིག་གང་ལྟར་ད་ངའི་ལས་ཀ་དེ་གང་ལྟར་ཅིག་བྱེད་རེད། ད་ཡིན་ན་དེ་འདྲ་ཅིག་ལ་བརྟེན་ད་ཡི་སྐབས་སུ་ད་གང་ལྟར་མཚམས་མཚམས་གང་ལྟར་ད་ཅིག་བརྙན་ཐུང་ལ་ད་ལྟ་མཁན་ཡང་ཞེ་དྲག་མེད་ཡོད་ས་ཡང་ཡང་མ་གང་ལྟར་མཚམས་མཚམས་དེ་རིགས་གང་ལྟར་ང་ལ་ད་དཔལ་འབྱོར་ཐོག་ནས་དཀའ་ངལ་ཞིག་གང་ལྟར་ཅིག་འཕྲད་ཀྱི་རེད་བ། འོ་དེ་རིང་ནས་ལ་གཞིགས་བྱས་ད་ཁ་སང་དང་ངའི་བརྙན་ཐུང་གཉིས་གསུམ་ནང་ལ་ཡིན་ད་གང་ལྟར། ད་ཡང་ངའི་བརྙན་ཐུང་ཟེར་མཁན་ཁ་ཤས་ངོས་ནས་ཡང་ཁ་ལོ་ང་ལ་ད་དཔལ་འབྱོར་ཐོག་ནས་འདིར་རོགས་སྐྱོར་དེ་འདྲ་བྱེད་ཐུབ་ཨ་ནི་100%གང་ལྟར་ང་ལ་ཕན་ཐོགས་ཨ་ནི་ང་ལ་ཙམ་མ་ཡིན་པ་ད་གང་ལྟར་ངའི་ལས་ཀ་ཁོ་རང་མུ་མཐུད་བྱེད་ཐུབ་ཨ་ལ་100%དེའི་གང་ལྟར་ཅིག་ཕན་ཞིག་ཐོགས་ཀྱི་རེད་ལ་འདིར་གང་ས་ག་ས་ད་ངའི་སྐད་ཆ་འདྲ་ཅིག་བཤད་རེད་བ། འོ་དེ་བཤད་པ་ནང་དེ་ད་འདི་ག་ཟེར་དེ། ད་ནམ་རྒྱུན་དུ་ངའི་བརྙན་ཐུང་ལ་གཟིགས་མཁན་ཡང་མ་ང་ནམ་རྒྱུན་ང་ལ་རྦད་དེ་ད་ཅིག་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་ཡིན་དེ་འདྲ་གང་ལྟར་ད་ཅིག་ད་ཁོ་རང་འགྲོ་ཆ་བཞག་པ་ནས་བཞུགས་ས་དེ་འདྲ་ཕ་ཨ་རི་ལ་བཞུགས་ཀྱི་ཡོད་རེད། ད་ཁོ་རང་གི་མཚན་ལ་དེ་ལབ་དེ་རྒན་རྡོ་རྗེ་རྒྱལ་མཚན་ལ་དེ་འདྲ་གང་ལྟར་རྒན་ལགས་ཅིག་ཡོད་རེད་བ། འོ་ཁོ་རང་གི་ད་ཁ་སང་དེ་ཚེས་12ཀྱི་ཉིན་སོགས་ལ་ད་ཨ་རི་གི་ཌོ་ལར་སྒོར་མོ་100ཞིག་ང་ལ་ཚུར་གང་ལྟར་ད་ཅིག་བསྐུར་སོང་། བསྐུར་ཡ་ཙམ་མ་ཡིན་པ་ད་དེ་བསྐུར་གྱི་རྒྱུ་མཚན་གཙོ་བོ་ད་གང་ལྟར་ང་གི་ལས་ཀ་བྱེད་རྒྱུ་དེ་གང་ལྟར་མི་མང་པོ་ལ་ཕན་ཐོགས་ཀྱི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ང་རང་གི་ལས་ཀ་དེ་མུ་མཐུད་གང་ལྟར་ཅིག་བྱེད་རོགས། འོ་དེ་འདྲའི་གང་ལྟར་ད་ཅིག་གང་ལྟར་ད་ལས་ཀ་ལ་རྒྱབ་སྐྱོར་བྱས། ཨ་ནི་དེ་འདྲ་ལ་གང་ལྟར་ཁོ་རང་ད་ཅིག་ཁ་ལོ་ད་སེམས་ཤུགས་ཤིག་སྤར་ཡ་ཆེད་དུ་ཨ་ནི་དེ་གང་ལྟར་ད་ཌོ་ལར་100དེ་ང་ལ་ཅིག་བཏང་ཤོར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་པེ་ཤ་བཏང་དེར་ངའི་སེམས་གཏིང་ནས་ད་ཅིག་བཀའ་དྲིན་ཆེ་ལབ་ཡ། ད་ནི་དེ་གི་མཉམ་དུ་ད་ང་རང་གི་ལས་ཀ་དེ་གང་ལྟར་ད་མུ་མཐུད་བྱས་དེ་འདྲ་གང་ལྟར་སེམས་ཤུགས་དང་དེ་འདྲ་གང་ལྟར་བས་ད་ཅིག་འཆར་གཞི་འདྲ་བོ་ཡོད་ལབ་དེ་འདྲ་གང་ལྟར་ཡང་བས་ཁ་ལོ་ད་ཅིག་གསལ་བཤད་འདྲ་བོ་བྱས། ད་རྡོག་རྡོག་གང་ལྟར་ད་ཨ་རི་ནང་བཞུགས་ཡོད་ནི་རྒན་རྡོ་རྗེ་རྒྱལ་མཚན་ལ་ང་ལ་དེ་འདྲའི་གང་ལྟར་ཅིག་དངུལ་ཞིག་བཏང་བ་ལ་ངའི་སྙིང་ཐག་པ་ནས་གང་ལྟར་ཐུགས་རྗེ་གནང་ལབ་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་ད་རུང་དེ་འདྲ་ངའི་ཁ་ལོ་ད་ཅིག་བརྙན་ཐུང་གཟིགས་མཁན་ཁ་ཤས་ངོས་ནས་ད་གང་ལྟར་མཚམས་མཚམས་ལ་དཔལ་འབྱོར་གྱི་རྒྱབ་སྐྱོར་ད་བྱེད་ཐུབ་པ་ནི་100%གང་ལྟར་ད་དེ་ ཕན་ཅིག་ཐོགས་རེད། ད་ཡང་དེ་དཔལ་འབྱོར་རྒྱབ་སྐྱོར་བྱེད་ལ་ཟེར་ང་དཔེ་དེ་ཁ་ལོ་ད་ཅིག་དངུལ་ཁོ་རང་བསམ་བྱས་སྐད་ཆ་དེར་ངས་ཀྱང་དེ་འདྲ་བཤད་མ་རེད་ད། ད་ང་འདྲ་བོ་ཆ་བཞག་པ་ནི་ཕན་སླེབས་རྒྱུ་དེ་འདྲ་ད་ཅིག་མི་ཆ་དེ་ཙམ་མ་ཡིན་པ་ད་དེ་བ་ལ་དམིགས་བསལ་གྱི་དཔལ་འབྱོར་གྱི་རྒྱབ་རྟེན་འདྲ་བོ་དང་དེ་འདྲ་བརྟེན་ས་གལ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་ང་རང་གི་འཚོ་བ་ཙམ་མ་ཡིན་པ་ད་ངེད་ཀྱི་ལས་ཀ་དེ་མུ་མཐུད་འགྲོ་ཐུབ་ལ་རྒྱ་རྒྱ་རྒྱ་གང་ད་དཔལ་འབྱོར་ཐོག་ནས་ད་རྒྱབ་སྐྱོར་དེ་མཚམས་མཚམས་དགོས་ཀྱི་ཡོད་རེད། ད་དེ་དཔེར་ན་ངས་དཔེ་ཅིག་བཞག་ན། ད་གསར་འགྱུར་བཤད་མཁན་དེ་ང་ཙམ་མ་ཡིན་པ་ད་གང་འཛམ་གླིང་ནང་ལ་གསར་འགྱུར་བཤད་མཁན་ད་དཔེ་དེ་ཁེངས་བསྡད་རོ། ཡིན་ན་ད་གསར་འགྱུར་བཤད་མཁན་མང་པོ་ལ་རྒྱབ་ལོགས་ལ་དེ་དཔལ་འབྱོར་རོགས་སྐྱོར་བྱེད་མཁན་ཡོད་རེད་བ། ཡང་མིན་ན་ཚོགས་པ་ཡོད་རེད། ཡང་མིན་ན་གཞུང་ཡོད་པ། ཡང་མིན་ན་སྒེར་བ་ཚང་མ་ལ་ཡོད་རེད། ད་དེ་ཚང་མ་དགོས་ཟེར་བ། འོ་དེ་ནང་ད་ཁོ་ང་ལ་ད་སུ་གང་ཅིག་ད་ཚོགས་པ་སྒེར་བ་ད་གཞུང་སུ་གང་ཅིག་མི་བ་སུ་ད་ཡང་མཚམས་མཚམས་དེ་རེད། དཀའ་ངལ་འཕྲད་སྐབས་སུ་དེ་སྐབས་སུ་ད་ངས་བརྙན་ཐུང་ཟེར་མཁན་ཡང་མཚམས་མཚམས་ལ་དེ་རོགས་པ་བྱས་ཏེ་ཁོ་ཅིག་ད་འགྲོ་སྟངས་འདྲ་བོ་ཅིག་ཆགས་ཡོད་རེད། ད་དེ་ག་རེ་ཟེར་ད་ངས་ད་ག་རེ་གསར་འགྱུར་བཤད་ནི་གསར་འགྱུར་བཤད་ཙམ་མ་ད་གང་ལྟར་ངའི་ལས་ཀ་འདི་གང་ལྟར་ཕན་ཅིག་གང་ལྟར་ཅིག་ཐོགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་འདྲ་གི་རོགས་པ་བྱེད་ཐུབ་ན་རྒྱ་རྒྱ་རྒྱ་གང་ཚོ་ད་ཕན་ཚུན་གཉིས་ཆ་ལ་ཕན་ཐོགས་ཁྱད་པར་འདྲ་བོ་ཅིག་ཡར་སོང་། ཨ་ནི་གལ་སྲིད་ཡང་དེ་འདྲ་གི་ད་རྒྱབ་སྐྱོར་བྱས་དད་པ་འདྲ་ཡོད་པ་ན་ངས་ད་ལྟ་ཅིག་ད་ང་རང་གི་ཁ་པར་ཨང་གྲངས་ད་ངས་ད་ཡུ་ཊུབ་ནང་ལ་ད་ཅིག་བཞག་ག་བྱས། ད་ཡིན་ན་ཕ་ཁ་ཤས་ཕལ་ཆེར་ད་རྒྱབ་སྐྱོར་བྱས་དད་པ་ན་ཡང་དེ་ངའི་ཁ་པར་ཨང་གྲངས་ཚོ་གལ་ཅིག་རག་གི་ཡོད་བསམ་རོ། དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་མཐའ་མ་སོང་ལ་ད་ངས་ད་ཁ་པར་ཨང་གྲངས་དེ་བཞག་ནི་དེ་ཚོ་སྐོར་ལ་ཡང་ད་རྦད་དེ་ཡང་རྦད་དེ་ང་ལ་དངུལ་དགོས་དེ་ད་གལ་ལག་གི་མེད་དེ་ན་ཡིན་ད་རྒྱབ་སྐྱོར་བྱས་དད་པ་ཡོད་ཀྱི་དེ་རེད་ན་ཨ་ནི་ཅིག་བྱེད་དུས་ཨ་ནི་རྒྱ་རྒྱ་རྒྱ་གང་ལྟར་ཕན་ཚུན་གཉིས་ཆ་ལ་ཕན་ཐོགས་ཡ་འདྲ་བོ་ཅིག་རེད་བསམ་འདུག་འོ་ལགས་སོ། ད་འདི་ཁ་གསལ་དེ་གསལ་བཤད་དེ་དེ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ཧན་ད་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏིག་ད་མདང་དགོང་དེ་ད་ཚེས་14་གི་ཉིན་ཚོ་ལ་ད་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་ཅིག་གི་ངོས་ནས་ཨ་ནི་ཡུཀ་རེན་དེ་ད་ཅིག་ད་རྡུལ་ཕྲན་གྱི་བཟོ་གྲྭ་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡང་དེ་འདྲ་གང་ལྟར་བའི་གནས་ཚུལ་ཅིག་གང་ལྟར་ཅིག་དེ་དེང་དུ་ཨ་ནི་ད་དེ་ད་རྡུལ་ཕྲན་གྱི་བཟོ་གྲྭ་དང་ཚོ་ཁ་གསལ་དེ་ད་ཡུཀ་རེན་གྱི་ས་ཆ་ཆོར་ནོ་བོལ་ལ་དེ་རིང་གང་ལྟར་བའི་ད་ས་ཆ་རེད་བ། འོ་དེ་གི་ས་ཆ་ནང་ལ་ཧེ་ཀྱོ་དེར་ད་ཅིག་ཆོར་ནོ་བོལ་ནུ་ཀི་ལེར་པི་ལེན་ལ་རེད་བ། འོ་དེ་ལ་གང་ལྟར་ད་ཅིག་ད་མདང་དགོང་དང་དེར་ར་ཤི་ཡ་གཏོར་སྐྱོན་བཏང་ཡོད། ད་ཡིན་ན་གང་ལྟར་གཏོར་སྐྱོན་དེ་ཞེ་པོ་ཅིག་གང་ལྟར་བས་ཡང་ཞེད་སྣང་ཚ་བོ་དེར་གལ་ཆུང་ཟེར་བ་དེ་རྡོག་རྡོག་བྱས་ན་གང་ལྟར་ད་ཅིག་གཏོར་སྐྱོན་ཐེབས་ས་ཆ་ལམ་སང་གང་ལྟར་བས་ན་ད་ཅིག་མེ་འབར་བསྡད་རྒྱུ་ཟེར་གང་ལྟར་བས་ད་ཅིག་གང་ལྟར་རྐང་བྲལ་བ། འོ་དེ་ལམ་སང་གང་ལྟར་བས་ད་བསྐྱར་གསོ་བྱས་ཟེར་ལམ་སང་གང་ལྟར་ད་ཅིག་གང་ལྟར་མེ་འབར་ཟེར་བྱས་ཨ་ནི་དེ་དཀའ་ངལ་དེ་ཞེ་པོ་ཅིག་ཆེ་བོ་དེར་ད་གལ་ཅིག་ཆགས་ཡོད་ས་མ་རེད། དེ་ན་གང་ལྟར་ད་ལྟ་ཚེ་ལ་ཨ་ནི་དེ་འདྲའི་གང་ལྟར་ད་ཅིག་རྡུལ་ཕྲན་བཟོ་གྲྭ་ལ་དེ་ནི་ད་ཅིག་གཏོར་སྐྱོན་བཏང་ཟེར་བ་ཨ་ནི་དེ་ཚོར་དཀའ་ངལ་འཕྲད་དེ་ཡང་དེ་གང་ལྟར་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མིན་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་མདང་དགོང་དེ་ད་ཚེས་14་གི་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་ད་མདང་དགོང་ད་ཕར་ད་ཚེས་13་དང་14་ཚོ་ནང་ལ་ད་ར་ཤི་ཡའི་ངོས་ནས་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་མཉམ་རུབ་ཀྱི་ཐོག་ནས་ད་ཡུཀ་རེན་དེར་ད་ཅིག་དམག་དང་འབྲེལ་བ་རྒྱུ་དེར་ད་ཅིག་ལྟེ་གནས་གལ་ཆེ་ཁ་ཤས་ལ་ཨ་ནི་གཏོར་སྐྱོན་ཞིག་བཏང་ཡིན་ལ་དེ་རེད་གང་ལྟར་བའི་གསལ་བསྒྲགས་ཅིག་བྱས། ད་དེ་གི་གཏོར་སྐྱོན་བཏང་ས་ད་དཔེར་ན་དང་པོ་དེ་ལ་ཡུཀ་རེན་གྱི་དམག་སྒར་ཨ་ནི་དེ་ཉིན་ད་ཅིག་ད་ལྟ་དམག་དང་འབྲེལ་བ་རྒྱུ་དེར་ད་ཅིག་གྲུ་ཁ་ཨ་ནི་དེ་གི་མཉམ་དུ་ད་མི་མེད་གནམ་གྲུ་བེད་སྤྱོད་བྱེད་ག་ལ་དེར་ད་ཅིག་ག་ད་སྦྱོང་བརྡར་ཟེར་ག་ད་དམག་སྒར་བ་འོ་དེ་འདྲ་གི་དམག་སྒར་ཨ་ནི་དེ་གི་མཉམ་དུ་དེར་ད་ཅིག་སྣུམ་ཉར་ས་ཡི་དེ་ག་ད་ཅིག་མཛོད་ཁང་ཟེར་བ་འོ་དེ་འདྲ་གང་ལྟར་ཕལ་ཆེར་ད་ཅིག་ལྟེ་གནས་གལ་ཆེ་བཞི་ལྔ་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡིན་ལ་དེ་རེད་གང་ལྟར་ཡང་ཕའི་གསལ་བསྒྲགས་འདྲ་བོ་ཅིག་བྱེད་བསྡད་ཡོད། ཨ་ནི་དེ་གི་མཉམ་དུ་ད་ལྟ་མདང་དགོང་དུ་ར་ཤི་ཡས་ང་ཚོ་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་ཡུཀ་རེན་གྱི་ངོས་ནས་ཡང་དེ་ཁ་གསལ་དེ་ད་ལྟ་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡའི་ས་ཁུལ་ག་ལ་གང་འཚམ་མང་པོ་ནས་གང་ལྟར་དེར་ད་ཅིག་གཏོར་སྐྱོན་བཏང་ཐབས་ཤེས་དེར་བྱས་ཡོད། ཡང་དེ་འདྲའི་གང་ལྟར་བའི་གནས་ཚུལ་དེ་རེད་གང་ལྟར་ཅིག་དེང་དུས་ད་དཔེར་ན་མདང་དགོང་དུ་ར་ཤི་ཡས་གསལ་བསྒྲགས་བྱས་ལ་ལྟ་བའི་སྐབས་སུ་ད་ལྟ་ཡུཀ་རེན་གྱི་ངོས་ནས་མི་མེད་གནམ་གྲུ་བསྡོམས་ཕལ་ཆེར་202་དེར་ཨ་ནི་ར་ཤི་ཡའི་ས་ཁུལ་འདྲ་མ་འདྲ་ནས་ཡོད་པའི་ཨ་ནི་དམིགས་སུ་བཀར་བྱས་དེར་ད་ཅིག་ར་ཤི་ཡའི་སྣུམ་ཁང་སོགས་ལ་དེར་ནི་གང་ལྟར་བས་ད་ཅིག་བཏང་བཞག་ལ་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་བཟོ་འདྲ་ཅིག་བྱེད་བསྡད་ཡོད། འོ་དེ་ཚོ་ལ་ལྟ་བའི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་གང་ལྟར་ཕན་ཚུན་གཉིས་བར་དེར་ད་ཅིག་གཏོར་སྐྱོན་བཏང་ཡ་གང་ལྟར་བས་ད་ཅིག་ད་འགྲོ་སྟངས་རེད་བ། འོ་དེ་གི་འགྲོ་སྟངས་ད་དུང་ཡང་གང་ལྟར་མུ་མཐུད་འདྲ་བོ་ཅིག་རེད། ད་དེ་ཉིན་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་13་གི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ད་དེ་ག་ཟེར་དེ་ད་མ་འོངས་པ་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་དེར་ད་ཅིག་ད་དཀའ་ངལ་དེ་སེལ་གྱི་ཆེད་དུ་ཨ་ནི་གྲོས་བསྡུར་ཅིག་བྱེད་དགོས་བྱུང་ཡོད་ན་ཨ་ནི་དེ་གི་གྲོས་བསྡུར་དེ་ད་ཡུཀ་རེན་དང་ཨ་ནི་ར་ཤི་ཡ་གཉིས་བར་ལ་བྱེད་ཀྱི་རེད་ལབ་དེ་འདྲ་ག་ད་ཁོ་རང་པའི་སྐད་ཆ་བཤད། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་དེ་ད་གྲོས་བསྡུར་བྱས་དང་ད་ག་ད་ག་ཟེར་དེ་ད་མ་འོངས་པ་ཨ་ནི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་དེར་ད་ཅིག་གྲོས་བསྡུར་ཅིག་བྱེད་འགོ་ཚུགས་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཡུཀ་རེན་གྱིས་ནས་ཨ་ནི་གྲོས་བསྡུར་བྱས་དེར་གང་ལྟར་བས་ད་ཅིག་ ཆ་རྐྱེན་གྱི་བཟོ་འདྲ་ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་གྲོས་འཆར་ཞིག་གང་ལྟར་ཅིག་ཁུར་ཡོང་གི་རེད་བ། འོ་ད་དེ་ད་ལྟ་ཆ་རྐྱེན་དང་གྲོས་འཆར་དེ་སྒང་ལ་ད་ལྟ་ཨ་རི་དང་ཡུ་རོབ་ཡུཀ་རེན་ཨ་ནི་ཁོང་ཚོ་གསུམ་ཆ་གང་དེར་ད་ཅིག་མཉམ་རུབ་ཀྱི་ཐོག་ནས་ཁས་ལེན་ཡོད་བ་ཡང་མ་གང་ལྟར་བས་ད་ཅིག་རྒྱབ་སྐྱོར་ཡོད་སྐབས་སུ་ཨ་ནི་དེའི་སྐབས་སུ་གཞི་ནས་ཡུཀ་རེན་ངོས་ནས་ད་ལྟ་ར་ཤི་ཡ་མཉམ་དུ་གྲོས་བསྡུར་བྱས་རྗེས་ཨ་ནི་དེའི་དཀའ་ངལ་དེ་སེལ་གྱི་རེད་ལབ་འདི་འདྲའི་གང་ལྟར་ཁོ་རང་བས་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བཞག་པ། འོ་ད་དེའི་ཤུལ་ལ་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་གིས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་ཕར་ད་ཅིག་ལན་ཞིག་སྤྲད་ཀྱི་ཡོད་བ། ཡང་མིན་ན་ད་ལྟ་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དེར་ད་ཅིག་དཀའ་ངལ་སེལ་ཡག་ཐབས་ལམ་ཅིག་རེད་བ། འོ་དེ་གི་ཐབས་ལམ་དེ་ལ་ཨ་ནི་ངོ་རྒོལ་བྱས་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་ཚེས་12ཀྱི་ཉིན་སོགས་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ཞིག་ད་འདི་ག་ཟེར་དེ། ད་ལྟ་ཁ་སང་ཚེས་11གི་ཉིན་སོགས་ལ་ད་ལྟ་ཌོ་ནལ་ཁྲོམ་ཁོ་རང་གི་ངོས་ནས་ཨ་ནི་ཁ་པར་བརྒྱུད་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་གྲོས་བསྡུར་ལྷུག་པོ་ཞེ་པོ་ཅིག་བྱས་ཡིན་ཟེར་བ་དེ། གྲོས་བསྡུར་ལྷུག་པོ་བྱས་ཙམ་མ་ཡིན་པ་ད་ཌོ་ནལ་ཁྲོམ་ཁོ་རང་དང་པུ་ཏིན་གཉིས་ཆ་ག་ནས་ད་ལྟ་ཅིག་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་གང་ལ་བས་དེ་ད་ཅིག་ཐབས་ཤེས་ཞེ་པོ་བྱས། ད་དཔེར་ན་ག་ཟེར་དེ་ཐབས་ཤེས་བྱས་ད་མེད་ད་ཁོ་གཉིས་ངོས་ནས་བས་དེ་དམག་དེ་མཇུག་སྒྲིལ་ཆེད་དུ་སྐུ་ཚབ་ཚོགས་ཆུང་ཡང་བདམས་ཚར་རེད་ལབ་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་ཨ་ནི་དེ་ལས་གལ་ཆེ་དེ་ད་དཀའ་ངལ་དེ་བས་གང་མགྱོགས་མགྱོགས་སེལ་ཆེད་དུ་ཌོ་ནལ་ཁྲོམ་ཁོ་རང་དང་པུ་ཏིན་གཉིས་ཡང་གང་མགྱོགས་མགྱོགས་ཐུག་ཡས་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་བ་ཞིག་གང་ལྟར་ཅིག་བྱས་རེད་བ། འོ་དེ་གང་ལྟར་ད་ཅིག་གསལ་བསྒྲགས་ཤིག་དང་ལྟ་ཡི་སྐབས་སུ། ད་གང་ལྟར་ག་ཟེར་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་གྱི་གྲོས་བསྡུར་ནང་ལ་ཡུཀ་རེན་ཞེ་དྲག་ཅིག་འབྲེལ་བ་མེད་བཟོ་འདྲ་ཡང་མ་ཡུཀ་རེན་གང་ལྟར་ཕུད་རྒྱུ་ར་རེད་འདུག་གང་ལྟར་ད་ཅིག་ག་རེ་ཟེར་དེ་དང་པོ་དེ་ལ་ཨ་རི་དང་ར་ཤི་ཡའི་སྐུ་ཚབ་ཚོགས་ཆུང་དང་མ་གཏོགས་ཡུཀ་རེན་སྐུ་ཚབ་ཚོགས་ཆུང་དེ་འདྲ་ད་ཅིག་འགལ་གྱི་ཡོད་དེ་རེད། གང་ལྟར་རྣམ་འགྱུར་དེར་གང་ཡང་བསྟན་མི་འདུག་ད་སྤྱིར་བཏང་ཌོ་ནལ་ཁྲོམ་ལབ་ཡ་བྱས་ན་པུ་ཏིན་ལ་ཁ་པར་བཏང་ཚར་རེད་རྗེས་ལ་ཛེ་ལན་སི་ཀི་ལ་གང་ལྟར་བས་ཁ་པར་བཏང་ནི་ཁ་པར་བཏང་ཙམ་མ་ཡིན་པ་ད་པུ་ཏིན་དང་ག་རེ་ཟེར་དེ་ཁྲོམ་ཁོ་རང་སྐད་ཆ་ག་རེ་ག་རེ་བཤད་མེད་སྐོར་ལ་གང་ལྟར་ཅིག་ཛེ་ལན་སི་ཀི་ལ་གང་ལྟར་ཕར་ད་སྙན་སེང་བཟོ་འདྲ་ཞུས་ཡོད་དེ་གང་ལྟར་ད་ཅིག་གསལ་བསྒྲགས་ད་བྱས་རེད། དེ་ནས་ད་གང་ལྟར་ཡུཀ་རེན་སྐུ་ཚབ་དེ་ར་དགོས་ཀྱི་ཡོད་བཟོ་འདྲ། ཨ་ནི་ཡུཀ་རེན་སྐུ་ཚབ་དེ་ར་བདམས་ཡོད་པའི་དེར་གནས་ཚུལ་གལ་དེ་མ་སོང་བ། ཨ་ནི་དེ་ལས་གལ་ཆེ་དེ་ཨ་ནི་ག་ཟེར་དེ་པུ་ཏིན་དང་ཛེ་ལན་སི་ཀི་མ་ཐུག་སྔོན་ལ་ཡང་མིན་ན་ཛེ་ལན་སི་ཀི་དང་ཁྲོམ་མ་ཐུག་སྔོན་ལ་ད་དང་པོ་དེ་ལ་པུ་ཏིན་དང་དེ་ཁྲོམ་གཉིས་ཐུག་ཡ་རེད་འདུག་ཨ་ནི་དེ་གི་རྗེས་ལ་ཁྲོམ་གྱིས་ལབ་ཡ་བྱས་ན་དང་པོ་དེ་ལ་ང་དང་པུ་ཏིན་ཐུག་ཨ་ནི་དེ་གི་རྗེས་ལ་ད་ང་ཚོ་ཛེ་ལན་སི་ཀི་དང་ད་པུ་ཏིན་ང་ཚོ་ཚང་མ་ཐུག་ཡ་སྐད་ཆ་བཤད་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་སྐད་ཆ་ཚང་མ་ལ་ལྟ་སྐབས་སུ་ཡུཀ་རེན་ཞེ་པོ་ཅིག་ཕར་མཐའ་ལ་ཕུད་རྒྱུ། ཨ་ནི་ཡུཀ་རེན་ཞེ་པོ་ཅིག་གང་ལྟར་འབྲེལ་བ་མེད་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཟེར་འདུག་འོ་དེ་འདྲ་གི་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ཁ་སང་ཚེས་13ཉིན་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་འདྲ་གང་ལྟར་སྐད་ཆ་བཤད་ཡ་ད་རྡོག་རྡོག་གང་ལྟར་ད་མ་འོངས་པ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་དཀའ་ངལ་སེལ་ཆེད་དུ་ཨ་ནི་གྲོས་བསྡུར་ཅིག་བྱེད་དགོས་ན་ཨ་ནི་དེའི་གྲོས་བསྡུར་ནང་ལ་ཡིན་གཅིག་མིན་གཅིག་ཡུཀ་རེན་སྐུ་ཚབ་དགོས་ཀྱི་ཡོད་ལབ། ཨ་ནི་སྐུ་ཚབ་ཙམ་མ་ཡིན་པ་ནི་དེ་གི་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ད་དེའི་ནང་ལ་གང་ལྟར་ད་ཅིག་ཕྱོགས་གཉིས་ཆ་ངོས་ནས་ཆ་རྐྱེན་དང་དེ་འདྲ་གང་ལྟར་བས་གྲོས་འཆར་ཅིག་གང་ལྟར་ཁུར་བ། འོ་དེ་གི་གྲོས་འཆར་དང་ཆ་རྐྱེན་དེ་ཡིན་གཅིག་མིན་གཅིག་ཡུཀ་རེན་གྱིས་ཧ་གོ་གི་ཡོད་པ། ཡང་མ་ཡུཀ་རེན་དེའི་སྒང་ལ་གང་ལྟར་རྒྱབ་སྐྱོར་ཡོད་པའི་གྲོས་འཆར་ཅིག་གང་ལྟར་དགོས་ས། ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ད་གང་ལྟར་ཡུ་རོབ་ཀྱི་ཡང་དེའི་སྒང་ལ་རྒྱབ་སྐྱོར་ཡོད་པ། ཡང་མ་ཡུ་རོབ་སྒང་དེའི་སྒང་ལ་ཐེ་བྱུས་ཅིག་གང་ལྟར་ཅིག་དགོས་རེད་པ། འོ་དེ་ཚོ་མེད་པའི་ཐོག་ནས་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་སོང་ར། ཨ་ནི་གྲོས་བསྡུར་བྱས་ཙམ་མ་གང་ལྟར་དེ་གི་གྲོས་བསྡུར་དེ་ལ་ཅིག་ཐག་གཅོད་བཟོ་འདྲ་བྱུང་ཡ་ཁས་ལེན་འདྲ་བྱུང་ཡ་ན་ཨ་ནི་དེ་ཡུཀ་རེན་གྱིས་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ས་མ་རེད་ལབ་དེ་འདྲའི་སྐད་ཆ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིས་བཤད་འདུག་བ། ད་དེ་དཔེར་ན་ང་ཚོ་ཁ་ས་དེ་ད་མ་འོངས་པ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཆེད་དུ་ཡུཀ་རེན་ངོས་ནས་ར་ཤི་ཡ་མཉམ་དུ་གྲོས་བསྡུར་བྱེད་ཀྱི་རེད་ལབ་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་རྗེས་ལ་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་མ་འོངས་པ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཆེད་དུ་གྲོས་བསྡུར་བྱས་ཡོད་ན་ཨ་ནི་དེ་གི་གྲོས་བསྡུར་ནང་ལ་ཡུཀ་རེན་སྐུ་ཚབ་མེད་པ་ན་ཨ་ནི་དེ་གི་གྲོས་བསྡུར་ནང་ལ་ཐག་གཅོད་བྱུང་རྒྱུ་ཁས་ལེན་ག་རེ་མོ་ག་རེ་ཚང་མ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མེད་ཟེར་སྐད་ཆ་ད་ག་རེ་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིས་བཤད་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེར་ད་ཅིག་དཀའ་ངལ་སེལ་ཐབས་ལམ་བཟོ་བ་ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་ཁོ་ཡི་ཅིག་འཆར་གཞི་རེད་བ། འོ་དེ་གི་འཆར་གཞི་དེ་གང་ལྟར་ད་ཅིག་ད་འཆར་གཞི་དེ་ད་ག་རང་འགྲོ་བ་ཡིན་ན་ཨ་ནི་དེ་ལ་གང་ལྟར་འབྲས་བུ་ཅིག་དེ་མེད་བ། ཨ་ནི་དེ་ལ་གང་ལྟར་བས་ད་ཅིག་ལེགས་གྲུབ་ཅིག་བྱུང་ཡས་མེད་བའི་དེ་འདྲའི་གང་ལྟར་བས་རྣམ་འགྱུར་དང་ཛེ་ལན་སི་ཀི་ནས་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་བསྟན་བྱས། ད་དེ་དཔེར་ན་ང་ཚོ་ག་རེ་ཟེར་དེ་ད་ཛེ་ལན་སི་ཀི་ངོས་ནས་ད་མ་འོངས་པ་གྲོས་བསྡུར་སྒང་ལ་ཡུཀ་རེན་སྐུ་ཚབ་དགོས་ཡོད་དང་ཨ་ནི་ཡུཀ་རེན་གྱི་དེ་ཆ་རྐྱེན་དུ་ཁས་ལེན་བྱེད་ཀྱི་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ཐད་ཀར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡང་ཕར་གང་ལྟར་ཅིག་ཟུར་ཟ་བཟོ་འདྲ་བྱས་འདུག་བ། ཟུར་ཟ་ག་རེ་བྱས་ན་ད་དེ་ད་ཁ་སང་ཕལ་ཆེར་ད་ཚེས་12ཚོ་ནས་འགོ་བཙུགས་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཨ་ནི་ཌོ་ནལ་ཁྲོམ་ཁོ་རང་ཙམ་མ་ཡིན་པ་ཁོ་རང་དང་འབྲེལ་བ་ཡོད་ཁོ་རའི་གཞུང་གི་དེར་ད་མཐོ་རིམ་དཔོན་རིགས་མང་པོ་སྐད་ཆ་བཤད་དེ་སྐད་ཆ་བཤད་སྟངས་ལྟ་སྐབས་སུ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་མགྱོགས་པོ་ཞེ་པོ་ཅིག་མཇུག་སྒྲིལ་ཡས་མེད་དེ་འདྲའི་སྐད་ཆ་བཤད་འདུག་བ། དཔེར་ན་ཌོ་ནལ་ཁྲོམ་ཁོ་རང་མཉམ་པུ་ཏིན་མཉམ་དུ་སྐད་ཆ་བཤད་དེ་ཙམ་མ་ཡིན་པ་ད་ཌོ་ནལ་ཁྲོམ་གྱི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་ལབ་མཁན་སྐད་ཆ་བཤད་སྟངས་ལྟ་སྐབས་སུ་ད་མགྱོགས་པོ་ཞེ་པོ་ཐག་གཅོད་བྱས་ཡིན་པ་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་ཐབས་ལམ་བཟོ་འདྲ་ཡོད་པའི་དེ་འདྲའི་གང་ལྟར་ཁོ་ཚོ་རྣམ་འགྱུར་ཞེ་པོ་ཅིག་གང་ལྟར་ཅིག་བསྟན་གྱི་འདུག་བ། འོ་དེ་འདྲ་གི་རྣམ་འགྱུར་བསྟན་གྱི་ཡོད་ན་གང་ལྟར་དངོས་གནས་སུ་ད་རུང་ཡིན་ན་གང་ལྟར་ཅིག་ཌོ་ནལ་ཁྲོམ་གཞུང་ལ་ཐབས་ལམ་ཅིག་གང་ཡང་ཡོད་ས་མ་རེད་ལབ་དེ་འདྲའི་སྐད་ཆ་ཛེ་ལན་སི་ཀིས་བཤད་འདུག་བ། ད་དུང་བཤད་ན། ཁ་ཚ་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཆེད་དུ་ད་ ད་རྦད་དེ་ཐབས་ལམ་ཡང་དག་པ་ཞིག་ད་རུང་ཡང་ཌོ་ནལ་ཊམ་ལ་ཡོད་པ་དེ་ཁོ་ཡིད་ཆེས་བྱེད་ཀྱི་མེད་ཟེར་སྐད་ཆ་ད་ཅིག་ཛེ་ལན་སི་ཀི་བཤད་རོ། འོ་དེའི་ཤུགས་ལ་རྡོག་རྡོག་གང་ལྟར་ད་མདང་དགོང་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་གང་ལྟར་རྦད་ད་ཅིག་གསལ་བསྒྲགས་ཤིག་བཏང་སོང་ར། ཌོ་ནལ་ཊམ་གྱི་ཐབས་ལམ་རོ། འོ་དེའི་ཐབས་ལམ་དེ་ཚོ་རྦད་དེ་ཁ་ལོ་ད་ཅིག་མགྱོགས་པོ་ཞེ་པོ་ར་གང་ལྟར་ཅིག་བཟོ་བཞག་རྒྱུ་བཟོ་ར། ཡང་མ་ར་ཁ་ལོ་ད་རྦད་དེ་ཅིག་ད་སྐད་ཆ་ཐེངས་གཅིག་ལ་རྔམ་ནས་གང་ལྟར་ཟེར་རྒྱུ་འདྲ་བོ་རེད་འདུག་དེ་འདྲའི་གང་ལྟར་ཁོ་རང་རྦད་ད་ཅིག་ཟུར་ཟ་བཟོ་ར། ཨ་ནི་དེ་འདྲའི་སྐད་ཆ་ད་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བཞག་རོ། ཨ་ནི་དེ་མི་ཚད་ད་ག་ཟེར་དེ་ཛེ་ལན་སི་ཀི་ཡང་དེ་འདྲའི་ཟུར་ཟ་བྱས་ཙམ་མ་ཡིན་པ་ད་ལྟ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུ་རོབ་ཀྱི་རྒྱལ་ཁབ་ཡང་མ་གང་ལྟར་ཡུ་རོབ་ཀྱི་འགོ་ཁྲིད་མང་པོ་ངོས་ནས་ཨ་ནི་གང་ལྟར་ད་ཅིག་ཊམ་གྱི་དེ་རེད་ཐབས་ལམ་དེ་ལ་རྒྱབ་སྐྱོར་མེད་པ་ཡང་མ་དེ་ལ་གང་ལྟར་ད་ཅིག་མོས་པ་མེད་པའི་གང་ལྟར་བསམ་ཚུལ་མང་པོ་བཤད་འདུག་བ། ད་དེ་དཔེར་ན་དང་པོ་དེ་ལ་ཧྥ་རན་སི་སྲིད་འཛིན་མེ་ཀི་རོན་ད་རང་བཤད་འདུག་ག་རེ་ཟེར་ན་ད་གང་ལྟར་མ་འོངས་པ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མཇུག་གང་ལྟར་ཅིག་མཇུག་སྒྲིལ་འོང་ན་ཨ་ནི་དེ་མཇུག་ག་ལ་ད་ཅིག་མཇུག་སྒྲིལ་ལ་གང་ལྟར་ཐབས་ལམ་ཡག་ཤོས་དེ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ཐད་ཀར་དཀའ་ངལ་སྐད་ཆ་བཤད་པ་ལ་གང་ལྟར་ཁོ་གཉིས་བར་ལ་སྐད་ཆ་མ་བཤད་པ་ཡུཀ་རེན་ཕར་ཕུད་གཞན་མ་སྐད་ཆ་བཤད་ན་དེ་དཀའ་ངལ་དེ་རྩ་བ་ཉིད་སེལ་ཐུབ་ཀྱི་མ་རེད། ད་གང་ལྟར་དཀའ་ངལ་དེ་སེལ་བ་ཡིན་པར་གང་ལྟར་ད་རྦད་དེ་ག་ལ་ད་ཅིག་ན་ཚ་བཏང་མ་སོང་ན་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཡིན་གཅིག་ཁ་ཅིག་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་གང་ལྟར་ད་ཅིག་ཡུཀ་རེན་དེ་རྦད་དེ་གཙོ་བོ་གང་ལྟར་དཀའ་ངལ་སེལ་གང་ལྟར་རྦད་ཡིན་ན་མིན་ན་དེ་ཡུཀ་རེན་ཡིན་པའི་དེ་སྐད་ཆ་མེ་ཀི་རོན་བཤད་རེད། འདི་བཤད་ཙམ་མ་ཡིན་པ་གང་ལྟར་མེ་ཀི་རོན་ཡིན་ན་རེད་གང་ལྟར་ད་ཅིག་ཧྥ་རན་སི་གཞུང་ངོས་ནས་མུ་མཐུད་གང་ལྟར་ཡུཀ་རེན་ལ་གང་ལྟར་བར་ད་ཅིག་རྒྱབ་སྐྱོར་དུ་བྱས་ཡིན་པའི་དེ་གང་ལྟར་རྦད་ད་གསལ་བསྒྲགས་བཟོ་ཕྱིར་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་དང་པོ་དེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་བཏོན་རྒྱུ་ཐབས་ལམ་དེ་ཏག་ཏག་དེ་ཡིན་མེད་པ། ཨ་ནི་དེ་ཙམ་མ་ཡིན་པ་ཌོ་ནལ་ཊམ་གཞུང་ངོས་ནས་ད་རྦད་དེ་མུ་མཐུད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ལ་དཀའ་ལས་ཞེ་པོ་ཁག་ཡོད་བཟོ་ར་ཡང་མིན་བདེན་པ་མེད་ཀྱི་རྣམ་འགྱུར་བསྟན་རུ་བ། འོ་དེའི་སྒང་ལ་ད་གང་ལྟར་ཁྱེད་ཚོ་ཨ་རི་གིས་མ་བྱས་ར་གང་ལྟར་ང་ཚོ་ཡུ་རོབ་ཅིག་བྱེད་ཀྱི་ཡིན་མདོག་མདོག་བྱས་ཡིན་པའི་དེ་རིང་གང་ལྟར་རྦད་རྣམ་འགྱུར་གསལ་བོ་གསལ་རྐྱང་ག་ཟེར་དེ་ཧྥ་རན་སི་སྲིད་འཛིན་མེ་ཀི་རོན་ངོས་ནས་གང་ལྟར་ཅིག་བསྟན་ཕྱིར། ཨ་ནི་མེ་ཀི་རོན་ངོས་ནས་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ཧན་ད་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་ཡང་སྐད་ཆ་ད་ག་རང་བཤད་འདུག་བ། ད་གང་ལྟར་མ་འོངས་པ་ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཅིག་མཇུག་སྒྲིལ་ཡོད་བ། མཇུག་སྒྲིལ་གྱི་ཡོད་བ། ཡང་མིན་ན་མ་འོངས་པ་གང་ལྟར་ད་ཡུ་རོབ་དང་ཡུཀ་རེན་དེ་ཚོ་ནང་ཞི་བདེ་ཅིག་ཡོང་གི་ཡོད་ན། དེའི་སྐབས་སུ་གང་ལྟར་ད་ཅིག་ཕར་ཞི་བདེ་ཡོང་བ་ཅིག་གྲོས་བསྡུར་བྱེད་སྐབས་སུ་ཨ་ནི་གྲོས་བསྡུར་ནང་ལ་ཡིན་གཅིག་མཁན་གཅིག་ཡུཀ་རེན་སྐོར་དང་ཡུཀ་རེན་ཕུད་པའི་གང་ལྟར་གྲོས་བསྡུར་ཅིག་རྩ་བ་ནས་ཡོང་གི་མ་རེད་ཟེར་སྐད་ཆ་ཀའི་སི་ཊར་མར་བཤད་འདུག་ཨ་ནི་དེ་བཤད་ཙམ་མ་ཡིན་པ། ད་ལན་གྱི་ད་གྲོས་བསྡུར་བྱས་ནས་དཀའ་ངལ་དེ་མཇུག་སྒྲིལ་ཙམ་མ་ཡིན་དེ་གི་རྗེས་ནས་ཡུཀ་རེན་ལ་ཡིན་གཅིག་མཁན་གཅིག་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་མཁན་གང་ལྟར་ད་ཅིག་ཚོགས་པ་ཟེར་བ་ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་འགན་འཁུར་མཁན་ཅིག་ཡིན་གཅིག་མཁན་གཅིག་དགོས་ཀྱི་ཡོད་ལབ་ནས་དེ་འདྲའི་སྐད་ཆ་བཤད་འདུག་བ། དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ཡུཀ་རེན་ལབ་མཁན་དེ་ནེ་ཊོ་ནང་ལ་བཅུག་ཡས་དེ་ནེ་ཊོ་གི་ད་ཕར་དོར་དུ་མི་རུང་འགན་འཁྲི་འདྲ་བོ་རེད་ཟེར་སྐད་ཆ་བཤད་འདུག་བ། ད་དེ་ཤུལ་ལ་རྡོག་རྡོག་ག་ད་ཁོང་ཚོས་སྐད་ཆ་བཤད་སྟངས་མང་པོ་བལྟས་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ཐབས་ལམ་ལ་ཞེ་པོ་ཅིག་ད་འགལ་ཟླ་ཆགས་ཀྱི་འདུག་བ། དཔེར་ན་ཌོ་ནལ་ཊམ་དང་པོ་ག་ལ་ཟེར་ན། དང་པོ་དེ་ར་ཤི་ཡ་དང་ཡུཀ་རེན་དཀའ་ངལ་སེལ་ག་ད་སེལ་ཆེད་དུ་གྲོས་བསྡུར་བྱེད་སྐབས་སུ་གྲོས་བསྡུར་ནང་ལ་ཡུཀ་རེན་ཕུད་རྒྱུ་ར་རེད་འདུག་བ། ཨ་ནི་ཡུཀ་རེན་ཕུད་ཙམ་མ་ཡིན་པ། ཨ་ནི་གྲོས་བསྡུར་བྱས་ནས་དཀའ་ངལ་སེལ་ཚར་རྗེས་ལ་ཡུཀ་རེན་གྱི་ད་མ་འོངས་པ་བདེ་འཇགས་སྒང་ལ་འགན་འཁུར་ཡས་ཡིན་པའི་དེ་རྣམ་འགྱུར་བསྟན་གྱི་མི་འདུག་བ། ག་ད་འགན་ག་ལ་ད་འཁུར་ཡས་འདོད་པ་བསྟན་གྱི་མི་འདུག་བ། དཔེར་ན་དང་པོ་དེ་ལ་ཨ་རིའི་དམག་མི་བཏང་གི་མེད་ད། ཨ་ནི་ཡུཀ་རེན་ནེ་ཊོ་ནང་ལ་འཛུལ་ཆོག་གི་མ་རེད་ད། ཨ་ནི་དེ་ཙམ་མ་ཡིན་པ། ནེ་ཊོ་གི་མིང་ཐོག་ནས་ཡུཀ་རེན་ལ་དམག་མི་བཏང་ཆོག་གི་མ་རེད་ཟེར་དེ་འདྲའི་སྐད་ཆ་བཤད་འདུག་བ། རོ་འོ་དེ་འདྲ་བཤད་སྐབས་སུ་ཨ་ནི་ཡུ་རོབ་ག་ད་འགོ་ཁྲིད་ག་རེ་ཟེར་དེ། དབྱིན་ཇིའི་འགོ་ཁྲིད་ངོས་ནས་སྐད་ཆ་བཤད་ཡོད་དོ། ད་གྲོས་བསྡུར་བྱས་ན་ཡུཀ་རེན་དགོས་ཡོད་ཙམ་མ་ཚད་མ་འོངས་པ་ཡུཀ་རེན་བདེ་འཇགས་ལ་ཡིན་གཅིག་མཁན་གཅིག་ད་ཁས་ལེན་ཅིག་བྱེད་དགོས་ན་སྐད་ཆ་རེད་བ། འོ་དེ་ཚོ་ད་རྡོག་རྡོག་གང་ལྟར་ཡུ་རོབ་ངོས་ནས་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ཐབས་ལམ་དེ་ལ་ཞེ་པོ་ཞིག་ངོ་རྒོལ་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཀ་རེ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤར། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ཡུ་རོབ་སྤྱི་མཐུན་ཚོགས་པའི་སྲིད་འཛིན་དེ་ད་ཨུ་སུ་ལ་ཝོན་ཌར་ལ་ཡན་དེ་ལ་ད་མོ་ལ་ཞུ་བ་མོ་ཡང་སྐད་ཆ་ད་རང་བཤད་འདུག་བ། ད་གང་ལྟར། ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ། ཨ་ནི་ཨ་རི་དང་ར་ཤི་ཡ་གཉིས་བར་གཅིག་པོ་གྲོས་བསྡུར་སོགས་བྱས་ནས་དཀའ་ངལ་སེལ་ཡོད་ན། ཨ་ནི་དེ་གིས་ཡུཀ་རེན་ལ་གྱོང་ཙམ་མ་ཡིན་པ་ཨ་རི་ཁྱེད་ཚོ་ལ་གྱོང་རག་གི་ད་ཟེར། ད་གང་ལྟར་ཁྱེད་ཚོ་ལ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་དཀའ་ངལ་དེ་འཕྲད་ཀྱི་རེད་ལབ་དེ་འདྲའི་སྐད་ཆ་ད་དེ་ཨུ་སུ་ལ་ཝོན་ཌར་བཤད་འདུག་ཨ་ནི་ཨུ་སུ་ལ་ཝོན་ཌར་དེ་སྐད་ཆ་བཤད་ཙམ་མ་ཡིན་པ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་ཕྱི་ཕྱོགས་སྲིད་ཇུས་སྒང་ལ་འགན་འཁུར་མཁན་ད་ག་ཟེར་དེ། ད་མོ་རང་མིང་དྲི་བ་ཡང་ག་ད་དེ་རིང་ག་ད་སྐྱེ་དམན་ཅིག་རེད་བ། མོ་ཡང་སྐད་ཆ་ད་རང་བཤད་འདུག་བ། ད་ག་ད་མ་འོངས་པར་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་ཆེད་གྲོས་བསྡུར་བྱས་ན་འདི་གི་གྲོས་བསྡུར་བྱེད་སྐབས་སུ་ཡུ་རོབ་ཀྱི་ཐེ་ཇུས་མེད་པ། ཡུ་རོབ་ཀྱི་རྒྱབ་སྐྱོར་དང་ཡུ་རོབ་གང་ལྟར་བས་ད་ཅིག་འཛུལ་ཞུགས་མེད་པ་ན། ད་འདི་གི་ཁ་ལོ་ད་ཅིག་གྲོས་བསྡུར་བྱེད་རྒྱུ་དེ་ལེགས་གྲུབ་ཡོང་གི་མ་རེད་སྐད་ཆ་བཤད་འདུག་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཡུ་རོབ་དང་ཡུཀ་རེན་དེ་ཡིན་གཅིག་མཁན་གཅིག་ད་གྲོས་བསྡུར་ནང་ལ་ཡོང་གི་ཡོད་བ། ཡིན་པ་དེ་ལ་འཛུལ་ཞུགས་བྱེད་དགོས་དེ་འདྲའི་གང་ལྟར་ཁོ་ཚོ་བས་རྣམ་འགྱུར་ཞེ་པོ་ཞིག་གང་ལྟར་ཅིག་བསྟན་གྱི་འདུག་ཡིན་ན་དེ་བལྟས་པ་ནང་ལྟ་ཡིན་ད་དེ་འདྲ་བོ་འཛུལ་ཞུགས་བྱེད་ཐུབ་ཀྱི་ཡོད་དམ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཆགས། ད་དེ་ཡང་སྤྱིར་བཏང་འཛུལ་ཞུགས་བྱེད་མ་ཐུབ་པ་ཡིན་ན་དཀའ་ངལ་དེ་སེལ་ཐུབ་ཡ་འདི་ཚང་ད་ཁག་པོ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡོང་དུས་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ངེད་ལ་བཤད་པ་ན་ད་ག་ད་མདང་དགོང་དུ་ད་ཁ་སང་ད་ཚེས་13་ནས་འགོ་བཙུགས་བྱས་ད་འཇར་མ་ནི་གི་གྲོང་ཁྱེར་ ཁ་ས་དེ་མུ་ནིག་ལ་འཛམ་གླིང་རྒྱལ་སྤྱི་གི་དེར་ད་ཅིག་བདེ་འཇགས་ཀྱི་ཚོགས་འདུ་འདྲ་བོ་ཅིག་གང་ལྟར་ཅིག་ཚོགས་ཡོད་རེད་བ། འོ་ད་དེ་གི་ཚོགས་འདུ་ནང་ལ་ད་ཨ་རི་གི་དེར་ད་ཅིག་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དེ་གང་ལྟར་ད་ཚོགས་འདུ་ནང་ལ་ཅིག་སླེབས་ཙམ་མ་གང་ལྟར་ཕའི་ཚོགས་འདུ་ནང་ལ་ད་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་ལ་གང་ལྟར་ད་ཅིག་ཐུག་ཡ་ཐུག་ཡ་ཙམ་མ་ཡིན་པ་འདི་ད་ཅིག་མ་འོངས་པ་འདི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་ག་འདྲ་སེལ་གང་ལ་གང་ལྟར་གྲོས་བསྡུར་འདྲ་བོ་ཅིག་བྱེད་འདུག་བ། འོ་ད་དེ་གི་གྲོས་བསྡུར་སྒང་ལ་ཨ་ནི་ཡང་ཇེ་ཌི་ཝན་སི་ག་ནས་ཡང་ཏིས་ཁ་ལོ། ད་ལྟ་ཅིག་ཌོ་ནལ་ཁྲོམ་གྱི་ཐབས་ལམ་དང་ཌོ་ནལ་ཁྲོམ་གྱི་སྐད་ཆ་དེ་དང་མ་འདྲ་བ་དེ་སྐད་ཆ་ལོགས་ཀ་བཤད། ལོགས་ཀ་ག་རེ་བཤད་ན་དང་པོ་དེ་ལ། ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་གང་མགྱོགས་མགྱོགས་བར་དེ་ཐག་གཅོད་བྱེད་པ་བྱ། ཐག་གཅོད་བྱེད་པ་ཙམ་མ་ཡིན་པ་ད་གང་ལྟར་དེ་ཐག་གཅོད་བྱེད་ཚར་རྗེས་ལ་དཀའ་ངལ་དེ་འདྲ་བ་ཅིག་མགོ་ནས་མ་ཡོང་གོང་ནས་ཡིན་གཅིག་མཁན་གཅིག་ད་བས་གང་ལྟར་ད་ཅིག་ཐབས་ལམ་བཙལ་དགོས། རྡོག་རྡོག་བཤད་ན་ག་ལོ་ད་ང་ཚོ་བས་དེ་ད་ད་ལས་དེ་ད་ལོ་ཐག་གཅོད་བྱས་ན་དེ་རྗེས་ནས་ཡང་ཕལ་ཆེར་ལོ་གསུམ་བཞི་ནས་མགོ་ནས་ཚུར་ར་ཤི་ཡ་བཙན་འཛུལ་བྱེད་རོགས་དེ་འདྲ་མ་ཡོང་བ་ཅིག་ག་ད་ད་བྱེད་ཀྱིན་ལ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཇེ་ཌི་ཝན་སི་སྐད་ཆ་བཤད་སྟངས་སྐབས་སུ་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་པའི་དཀའ་ངལ་སེལ་ཙམ་མ་ཡིན་པ་དེ་གི་རྗེས་ནས་མ་འོངས་པ་ཡུཀ་རེན་བདེ་འཇགས་སྒང་ལ་གང་ལྟར་བས་ད་ཅིག་འགན་ལེན་བྱེད་མཁན་ཅིག་གང་ལྟར་བཟོ་ཡས་གང་ལྟར་ཐབས་སྐད་ཆ་བཤད་འདུག་བ། རེད་བ། སོང་ན་ད་དང་པོ་དེ་ལ་ལོགས་ཀ་དེ་བྱས། ཨ་ནི་དེ་ནི་གཉིས་པ་དེ་ལ་ག་རེ་ཇེ་ཌི་ཝན་སྐད་ཆ་ག་རེ་བཤད་ན། ཇེ་ཌི་ཝན་སི་སྐད་ཆ་ག་རེ་བཤད་ན། ད་མ་འོངས་པ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་གང་ལྟར་ད་ཅིག་གྲོས་བསྡུར་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་གལ་སྲིད་ཡང་ར་ཤི་ཡས་ཁས་ལེན་མ་བྱས་སོང་ར་ཤི་ཡས་ངོ་རྒོལ་བྱས་ན་ཨ་ནི་དེའི་སྐབས་སུ་ཨ་རི་གིས་ནི་དཔལ་འབྱོར་གྱི་ཉེས་པ་བཏང་ཟེར། ཨ་ནི་དཔལ་འབྱོར་ཉེས་པ་བཏང་མ་ཡིན་པ། དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་ཨ་རིའི་དམག་མི་ཡང་ད་གང་ལྟར་བེད་སྤྱོད་བྱེད་སྲིད་ཀྱི་རེད་ལབ་ནས་དེ་རིང་སྐད་ཆ་ཇེ་ཌི་ཝན་སི་གིས་བཤད་འདུག་བ། ད་དེ་ཤུགས་ལ་ཡང་ད་ལྟ་ཌོ་ནལ་ཁྲོམ་དང་ད་ཌོ་ནལ་ཁྲོམ་གྱི་ཁ་ཚ་དེ་བདེ་སྲུང་བཀའ་བློན་སྐད་ཆ་ཞིག་དང་ཏིག་ཙམ་ཡང་ལོགས་ཀ་ཆགས་འདུག་བ། ཌོ་ནལ་ཁྲོམ་དང་ཌོ་ནལ་ཁྲོམ་བདེ་སྲུང་བཀའ་བློན་བཤད་སྟངས་ཕལ་དེ་ད། ད་དཔལ་འབྱོར་དང་ད་རྒྱབ་སྐྱོར་ཡིན་དང་ཉེས་པ་དང་བཏང་ཐོག་ཡོད་རེད། ཡིན་ན་རྦད་དེ་དམག་བེད་སྤྱོད་བྱས་ཁོ་ཚོ་ཞེ་པོ་ངོ་རྒོལ་བྱེད་ཡོད་དོ། ད་དེ་ཡོང་གི་མ་རེད། ད་རྦད་དེ་ནེ་ཊོ་གི་དམག་མི་བཏང་ན་འགྲིག་མ་རེད། ད་ང་ཚོ་ཨ་རི་དམག་མི་བཏང་གི་མ་རེད་མང་པོ་ལབ་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ཡང་ཏིག་གང་ལྟར་ཁོ་གནས་ཁ་ལོ་ད་ཏིག་བསམ་ཚུལ་ལོགས་ཀ་འདྲ་བོ་ཞིག་གང་ལྟར་ཅིག་སླེབས་འདུག་ར། ཡང་དེ་ཚོ་ལྟ་ཡི་ཕྱོགས་གཞན་མར་ལྟ་ན་ད་ཁ་སང་ད་ཌོ་ནལ་ཁྲོམ་དང་ཨ་ནི་དེ་ཌོ་ནལ་ཁྲོམ་གི་བདེ་སྲུང་བཀའ་བློན་ཁོང་ཚོ་སྐད་ཆ་བཤད་སྟངས་མང་པོ་ལྟ་ཡི་སྐབས་སུ་ཡུ་རོབ་ནང་ལ་ཡོད་རྒྱུ་གི་འགོ་ཁྲིད་མང་པོ་དེ་ལ་ངོ་རྒོལ་མང་པོ་གང་ལྟར་བས་ད་ཅིག་སྐྱོན་བརྗོད་ཤུགས་ཆེ་བ། འོ་དེ་འདྲ་ནས་ལ་ཞིག་ཅིག་ཡང་དེ་འདྲ་ཇེ་ཌི་ཝན་སི་འདི་འགྱུར་བ་ཞིག་བཏང་མེད་རེད་ཟེར་མ་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལ་ཕར་ད་ཅིག་གསལ་བཤད་བཟོ་འདྲ་གལ་ཆེ་བོ་ག་རེ་ད་དེ་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལབ་མཁན་མི་དེ་ལ་རྩ་བ་ནས་ཡིད་ཆེས་བྱེད་ཡ་ཡོད་མ་རེད། རེད་བ། ད་རྡོག་རྡོག་དཔེར་ན་ཁ་སང་ཁྲོམ་གྱི་ཁ་པར་བཏང་ཡ་དང་གྲོས་བསྡུར་བྱེད་ལྟ་ཡི་སྐབས་སུ་རྦད་དེ་ཞེ་པོ་ཡིད་ཆེས་བཟོ་འདྲ་བྱེད་ཚར་འདུག་བ། ད་གང་ལྟར་ད་ཁ་ལ་ད་དངོས་གནས་ཚོ་གི་པུ་ཏིན་དཀའ་ངལ་སེལ་འདོད་པ་ཡོད་བ། དངོས་གནས་ཚོ་གང་ལྟར་པུ་ཏིན་གྱི་དམག་དེ་མཇུག་སྒྲིལ་ཐབས་ཤེས་བྱེད་ཀྱི་ཡོད། དེ་རིང་གང་ལྟར་ཁོ་ཚོ་རྣམ་འགྱུར་ཞིག་གང་ལྟར་བསྟན་རེད་བ། འོ་དེ་འདྲ་གི་རྣམ་འགྱུར་བསྟན་དུ་རྩ་བ་ནས་ཡིད་ཆེས་བྱས་ཡོད་མ་རེད། ད་ཁ་པར་བཏང་དང་ཁ་པར་ཞིག་བཏང་ལ་ཁེལ་ཡོད་མ་རེད། ད་དེ་ད་ཡིན་པ་བྱེད་ཤོག་ཟེར་བ་ཡིན་ན་དངོས་གནས་ཚོ་པུ་ཏིན་ལ་རྩ་བ་ནས་ཡིད་ཆེས་བྱས་ཡོད་མ་རེད། ད་ལན་དེ་འདྲའི་གང་ལྟར་ཁོ་རང་ཡིན་པའི་སྐད་ཆ་འདྲ་བོ་ཞིག་བཤད་ཤག་དེ་ཕྱི་ཟླ་དེའི་མཚན་ད་ཁ་སང་ད་རུང་དེ་དང་ཁ་ཟེར་དེ། ད་འཇར་མ་ནི་ནང་དེ་རེད། ད་ཅིག་འཛམ་གླིང་བདེ་འཇགས་ཀྱི་ཚོགས་འདུ་ནང་ལ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་ཁ་ཟེར་དེ་ད་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་བྱང་ཀོ་རི་ཡའི་དམག་མི་ག་ལ་གང་འཚམ་ཅིག་བཏང་རེད་བ། འོ་དེ་གི་དམག་མི་ཚོ་གང་ལྟར་བས་ད་ཅིག་ཕམ་ཁ་ཤོར་ར་ཡོད་བ། ཡང་མ་གང་ལྟར་དེ་ནང་ལ་གང་ལྟར་དམག་མི་མང་པོ་གང་ལྟར་བས་ཤི་རྨས་དཀའ་ངལ་ཤོར་བྱུང་ཡོད་བ། དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་ཞིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་ཞིག་ད་དེ་དཔེར་ན་ང་ཚོ་ཤི་རྨས་ཀྱི་གྲངས་ཚད་དེ་རྦད་དེ་4000ལས་བརྒལ་བ་དེ་ནས་གང་ལྟར་ད་ཅིག་ཤི་རྨས་བྱུང་ཡང་དེ་འདྲའི་གང་ལྟར་ད་ཅིག་སྐད་ཆ་འདི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཅིག་བཤད་ཡོད། དེ་ཕྱི་ད་དེ་ང་ཚོ་མཐའ་མ་དང་དེ་ཚོ་གལ་ཆེ་ཤོས་ག་རེ་ད་དེ་འདི་ཁ་སང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཐུག་པའི་ནང་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་འགོ་ནས་ཡང་ག་ད་བས་ད་ཅིག་ནན་བཤད་སོགས་ཅིག་ག་རེ་ད་དེ་གང་ལྟར། ད་ག་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཙམ་མ་ཡིན་པ་དེ་གི་རྗེས་ནས་མ་འོངས་པ་ཡུཀ་རེན་བདེ་འཇགས་ག་ལ་ཡིན་གཅིག་མཁན་ཅིག་ད་ག་ད་འགན་འཁུར་མཁན་ཞིག་དགོས་ཀྱི་ཡོད་ད་ལན་དེ་རིང་ག་ད་ཡང་ཕའི་ནན་བཤད་སོར་བ་ཅིག་ག་ད་ཅིག་བྱས་ཤིག་ད་བསྟན་ཅིག་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་སྐད་ཆ་བཤད་སྟངས་ལྟ་ཡི་སྐབས་སུ་ད་བས་དེ་ག་ད་མ་འོངས་པ་ཡུཀ་རེན་བདེ་འཇགས་ག་ལ་འགན་འཁུར་ཡ་མིན་པའི་སོར་བ་ཨ་འདི་ཚོ་ག་ལ་འཁུར་ཡ་དེ་རྣམ་འགྱུར་ཞིག་ག་ད་དེ་པ་ཞིག་ད་སྟེང་མི་རུ་བ་འོ་དེ་འདྲ་བསྟན་གྱི་ཡོད་པ་ག་ད་ཛེ་ལན་སི་ཀི་ཡང་འགོ་ནས་ག་ད་བས་དེ་འདྲའི་རེ་སྐུལ་འདྲ་བོ་ཅིག་བྱས་ཤིག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་གསལ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ཁ་སང་ཚེས་13གྱི་ཉིན་སོགས་ལ་ད་འཇར་མ་ནི་གི་ནང་ལ་ད་འཛམ་གླིང་རྒྱལ་སྤྱི་གི་དེ་ད་བདེ་འཇགས་དང་འབྲེལ་བའི་གང་ལྟར་ད་ཅིག་ཚོགས་འདུ་ཅིག་ཚོགས་འདུག་ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་མུ་ནིག་སི་ཀྱོ་རི་ཊི་ལབ། ད་དེ་གི་ཚོགས་འདུ་དེ་ཕལ་ཆེར་ལོ་གསུམ་བཞི་ཅིག་རྟག་པར་གང་ལྟར་འཇར་མ་ནི་གང་ལྟར་ཅིག་ཚོགས་རེད་བ། འོ་དེ་གི་ཚོགས་འདུ་ཁ་སང་ཕལ་ཅིག་ཚོགས་འདུག་བ། འོ་དེ་གི་ཚོགས་ནང་ལ་ད་ཁ་སང་ད་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གི་གཏམ་བཤད་ཅིག་བྱས་རེད་བ། འོ་དེ་གི་གཏམ་བཤད་ཏིག་ཁ་ལོ་ད་ཅིག་ཏིག་གང་ལྟར་ཁྱད་མཚར་བོ་ཟེར་བ་ཡང་མ་ཏིག་ཁ་ལོ་ད་བས་དེ་ག་ལ་ད་ཅིག་ཁ་ཡུ་རོབ་ནང་ལ་ཡོད་རྒྱུ་གི་ཡུ་རོབ་འགོ་ཁྲིད་དང་ཨ་ནི་ཡུ་རོབ་གི་རྒྱལ་ཁབ་ཚོ་ལ་བསམ་པའི་ཡུལ་ལ་མི་འགྱུར་དེ་རིང་གང་ལྟར་བས་གཏམ་བཤད་ཟེར་བ་ཅིག་གང་ལྟར་ཅིག་བྱས་ཅིག་ ད་འདི་གི་གཏམ་བཤད་དེ་ག་རེ་བྱས་ཟེར་ན། ད་སྤྱིར་བཏང་ཁ་སང་ཇེ་ཌི་ཝན་སི་གི་ཕར་གཏམ་བཤད་བྱེད་སྐབས་སུ། ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་གི་འགོ་ཁྲིད་མང་པོ་གི་རེ་བ་དེ་ག་རེ་བྱས་ཟེར་ན། ད་ཕལ་ཆེར་ཇེ་ཌི་ཝན་སི་ངོས་ནས་ད་མ་འོངས་པ་ཊམ་སྲིད་གཞུང་གི་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ག་འདྲ་སེལ་རེད། ཨ་ནི་དེ་དཀའ་ངལ་སེལ་ཐབས་ལམ་ག་རེ་རེད། ཨ་ནི་དེ་གི་ཐབས་ལམ་ཚོ་ག་ལ་ད་རྦད་དེ་དྲ་རྒྱས་པོ་ཐོག་ནས་ག་ད་ཅིག་འགྲེལ་བཤད་རྒྱག་གི་དེ་འདྲའི་ག་ད་རེ་བ་སོགས་བརྒྱབ་ཡོད་རེད། ད་ཡིན་ན་དེ་འདྲའི་རེ་བ་རྒྱག་ཁ་སང་ཇེ་ཌི་ཝན་སི་གཏམ་བཤད་དེ་དེ་དང་རྦད་དེ་ལོགས་ཀ་དེ་ལས་བརྒལ་བའི་སྐད་ཆ་ཞིག་དེ་ལས་བརྒལ་བའི་གཏམ་བཤད་བྱས། དེ་ལས་བརྒལ་བའི་གཏམ་བཤད་ག་རེ་ཟེར་ན། ད་དང་པོ་དེ་ལ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་འདྲ་སེ་དཀའ་ངལ་སེལ་བ་རེད། ག་ལ་དེ་ག་འདྲ་འཇུག་རེད་ག་ལ་སྐད་ཆ་ཚིག་བཤད་ཡ་མ་དེ་ལས་ལྡོག་སྟེ། ཡུ་རོབ་ཀྱི་ནང་ལ་ད་གང་ལྟར་དཀའ་ངལ་ཞེ་པོ་ཡོད་པ། ཨ་ནི་ཡུ་རོབ་ཁོ་རང་ནང་ཁུལ་ནང་ལ་དཀའ་ངལ་ཞེ་པོ་ཡོད་པའི་སྒང་ལ་ད་ཁོས་རྦད་དེ་སྐད་ཆ་ཞེ་པོ་བཤད་སོང་ར། ཡང་མ་དེ་ཚོ་ག་ལ་གང་ལྟར་ཅིག་བསྒྱུར་བཅོས་ཤིག་བཏང་གི་ཡོད་གང་ལྟར་རྦད་ད་ཅིག་བཀའ་སློབ་ཀྱི་སོང་ར། ཡང་མ་གང་ལྟར་རྦད་ཚོགས་གཏམ་མང་པོ་ཞིག་བཏང་འདུག་བ། ད་དེ་ཡང་ད་ཡུ་རོབ་ནང་ལ་དཀའ་ངལ་དང་རྦད་དེ་ད་ཡུ་རོབ་ནང་ལ་རྦད་དེ་དམངས་གཙོ་འདྲ་འགྲོ་ཐུབ་མི་འདུག་རྦད་དེ་དམངས་གཙོ་དང་ཤེས་བྱ་ནང་ད་ང་ཚོ་ག་རེ་ཟེར་དེ་སྨྲ་བརྗོད་རང་དབང་འདྲ་བོ་དང་ཨ་ནི་སོ་སོ་ག་རེ་ཟེར་མ་དེ་གང་ལྟར་ཐོབ་ཐང་དང་རང་དབང་ཟེར་བ་འོ་དེ་ཚོ་ད་ད་ལྟའི་ཆར་ཡུ་རོབ་ནང་ལ་ཞེ་པོ་སྐྱོ་རུ་འགྲོ་ཤག་ཟེར་རྦད་དེ། འགྲོ་བ་ད་རྦད་དེ་སྐྱོ་རུ་འགྲོ་བར་བརྟེན་བྱས་ཨ་ནི་ཡུ་རོབ་ནང་ལ་རྦད་དེ་ད་ཡུ་རོབ་ནང་ལོགས་ཁོ་རང་ཉེན་ཁ་ཞེ་པོ་ལུས་འདུག་ཨ་ནི་དེ་གི་ཉེན་ཁ་དང་རྦད་དེ་ག་རེ་ཟེར་དེ་ར་ཤི་ཡ་དང་རྒྱ་ནག་ཁོང་ཚོ་གི་ཉེན་ཁ་སྤྲད་པ་དེ་ལས་ཨ་ནི་དེ་གི་ཉེན་ཁ་དེ་ཞེད་སྣང་ཚ་བ་འདུག་ད་ཟེར་དེ་འདྲའི་གང་ལྟར་ཁོ་རང་རྦད་སྐད་ཆ་བཤད་ཀྱི་འདུག་བ། རེད་བ། ཨ་ནི་ད་དེ་སྐད་ཆ་རྡོག་རྡོག་གང་ལྟར་ཇེ་ཌི་ཝན་སི་གི་ད་ཕེ་ད་ང་ཚོ་ཁ་ལོ་ད་ཅིག་སྐད་ཆ་དེ་རྡོག་རྡོག་ག་པར་བཤད་ཟེར་ན། ད་ལྟ་ཁ་སང་དུ་རོ་མེ་ནི་ཡ་ལབ་མཁན་གྱི་ད་ལྟ་ཡུ་རོབ་རྒྱལ་ཁབ་ནང་ལ་ད་ལྟ་ཡེ་དུག་གི་དེ་དཀའ་ངལ་འཕྲད་དེ་འདྲའི་གང་ལྟར་ད་རྙོག་དྲ་ཅིག་བྱུང་རེད། ཨ་ནི་དེ་གི་རྗེས་ལ་ད་ལྟ་འཇར་མ་ནི་ནང་ལ་རྙོག་དྲ་ཤུགས་ཆེ་བོ་ཅིག་ག་རེ་ཟེར་ན། ད་ལྟ་དེ་འཇར་མ་ནི་ནང་དེར་ད་ཅིག་ཆབ་སྲིད་ཚོགས་པ་ཅིག་ཡོད་པ། ད་ང་ཚོ་ཆབ་སྲིད་ཚོགས་པ་མིང་ལ་ག་རེ་ཟེར་ན། AfD ལབ་མཁན་དེ་ཆབ་སྲིད་ཚོགས་པ་ཅིག་ཡོད་རེད། ཁོ་དེ་ཆབ་སྲིད་ཚོགས་པ་ར་བཤད་ན་ད་དེ་ལྟ་བ་རྙིང་ཞེན་ཅན་ཡང་མ་རྒྱལ་ཞེན་ཤུགས་ཆེ་བོ་ཞེ་པོ་ཅིག་དེ་གང་ལྟར་ཆབ་སྲིད་ཚོགས་པ་ཆགས་ཀྱི་ཡོད་རེད། ད་ག་རྡོག་རྡོག་བྱས་ན་ཁོང་ཚོའི་རྦད་དེ་སྲིད་བྱུས་དེ་ག་རེ་ཟེར་ན། འཇར་མ་ནི་ནང་ལ་སྐྱབས་བཅོལ་བ་རྩ་བ་ཉིད་ལེན་གྱི་མེད་ཟེར། སྐྱབས་བཅོལ་མ་ལེན་པ་ཙམ་མ་ཡིན་པ། ད་འཇར་མ་ནི་ནང་ལ་ཡོད་རྒྱུ་གང་ལྟར་འཇར་མ་ནི་ཁོ་རང་གི་མི་རིགས་མིན་པ་ན་ཕུད་ཀྱི་ཡིན་ལབ། ད་ཁོ་ལ་འཇར་མ་ནི་གི་མི་སེར་གྱི་ད་ཐོབ་ཐང་ཡོད་པ་ན་གང་ལྟར་འཇར་མ་ནི་མི་རིགས་མིན་ན་ཕུད་ཀྱི་ཡིན་ལབ། དེ་འདྲའི་གང་ལྟར་སྲིད་བྱུས་མཁྲེགས་པོ་ཟེར་མཁན་དེ་འདྲའི་སྲིད་བྱུས་དེ་ཞེད་སྣང་ཚ་བོ་ཟེར་མཁན་ཆབ་སྲིད་ཚོགས་པ་ཞིག་ཡོད་རེད་བ། འོ་དེ་གི་ཆབ་སྲིད་ཚོགས་པ་དེ་ལ་ད་འཇར་མ་ནི་ནང་ལ་ཡོད་རྒྱུ་དེ་ར་ཡང་ཆབ་སྲིད་ཚོགས་པ་གཞན་མ་གིས་ཁོང་ཚོ་ལ་རྒྱབ་སྐྱོར་བྱེད་མ་རྒྱབ་སྐྱོར་མི་བྱེད་ཀྱི་མེད་ཙམ་མ་ཡིན་པ་ཁོ་ཚོ་མཉམ་དུ་གཞུང་རྩ་བ་ཉིད་ནས་ཟིན་གྱི་མེད་ལབ་པ་རེད། རོ། འོ་དེ་འདྲའི་གི་བསྟན་ན་ཞེས་རྡོག་རྡོག་གང་ལྟར་ད་འཇར་མ་ནི་ཆབ་སྲིད་ཚོགས་པ་AfD་ཚོ་ལ་དམངས་གཙོ་གི་ཐོབ་ཐང་རག་གི་མེད་ཟེར་བ། ཨ་ནི་ཁོང་ཚོ་ལ་དེ་འདྲའི་དཀའ་ངལ་འཕྲད་ཟེར་བ། འོ་དེ་ཚོ་གང་ལྟར་ཏག་ཏག་བསྡད་ཀྱི་མེད། དེ་འདྲའི་གང་ལྟར་བས་ད་ཅིག་བཀའ་སློབ་དགོས་ཟེར་བ། ཨ་ནི་དེ་འདྲའི་གང་ལྟར་བས་ད་ཚོགས་གཏམ་ས་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་ཟེར་བ། འོ་དེའི་གང་ལྟར་ཚོགས་གཏམ་བཏང་ཚོ་ལ་ཨ་ནི་ཡུ་རོབ་ཀྱི་འགོ་ཁྲིད་ཁ་ཤས་ད་ཅིག་རྣ་བ་འགྲོ་མེད་ཟེར་བ། ཨ་ནི་ཁ་ཤས་གང་ལྟར་ད་ཅིག་གང་ལྟར་ད་ཅིག་དད་པ་མེད་དེ་རྣམ་འགྱུར་ཤུགས་ཆེ་བསྟན་གྱི་འདུག་བ། ད་དཔེར་ན་དང་པོ་དེ་ལ་འཇར་མ་ནི་གི་བདེ་སྲུང་བཀའ་བློན་ངོས་ནས་ད་ག་རང་ཕར་དེ་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལ་ལན་རྒྱག་གི་འདུག་ལན་ག་རེ་ཟེར་ན། ད་ལྟ་ཇེ་ཌི་ཝན་སི་ངོས་ནས་ཨ་ནི་ག་རེ་ཟེར་དེ་ཡུ་རོབ་ནང་ལ་དམངས་གཙོ་གི་ཐོབ་ཐང་མེད་རྒྱུ་ཟེར་བ། ཨ་ནི་དམངས་གཙོ་ཡི་དེར་གང་ལྟར་ད་ཅིག་ག་ལོ་ད་ཅིག་རང་དབང་ཚོ་གང་ལ་ད་ཅིག་དཀའ་ངལ་ཡོད་སྐད་ཆ་བཤད་དེ་རྦད་ནོར་ཚར་ཟེར། དམིགས་སུ་བཀར་བྱས་ཇེ་ཌི་ཝན་སི་ངོས་ནས་ཡུ་རོབ་ཀྱི་དམངས་གཙོ་གི་ཐོབ་ཐང་དེ་དང་ཨ་ནི་ར་ཤི་ཡ་དང་རྒྱ་ནག་ཚོ་བར་བསྡུར་ཡ་དེ་ད་རྦད་དེ་ཧང་སང་རྦད་ནོར་ཟེར། དེ་འདྲའི་གང་ལྟར་ཁོ་རང་ད་ཅིག་ལན་བཟོ་རྒྱུ་ར་བ། དེ་ཤུལ་ལ་ད་དེ་ཤུལ་ལ་དོ་དོ་གང་ལྟར་ད་དེ་ཆ་ལ་ད། ཨ་རི་དང་ཨ་རི་མཐུན་ཕྱོགས་རྒྱལ་ཁབ་ལ་འཁྲུག་ཡ་དེ་ཚོ་ད་ཆགས་འདུག་བ། དང་པོ་དེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་ངོས་ནས་ཡུ་རོབ་ལ་ད་རྦད་དེ་ཚོགས་གཏམ་རོ་ར་དང་ག་རེ་གསུམ་ག་རེ་ཟེར་ན། ད་ཁྱེད་ཚོ་གི་བདེ་སྲུང་བཀའ་བློན་ཅིག་བྱེད་ཐུབ་ཀྱི་མི་འདུག་ད་ཁྱེད་ཚོ་ད་པེ་ཤ་བཏང་གི་མི་འདུག་ད་ཁྱེད་ཚོ་ཤུགས་རྒྱག་གི་མི་འདུག་ཟེར་རྦད་དེ་ཚོགས་གཏམ་རོ་ར་བཏང་། ད་དེ་ད་ཡིན་པ་བྱེད་ཞོར་ད་ཡུ་རོབ་ཀྱི་ངོས་ནས་ཚོ་ད་ཞེ་དྲག་བཏང་ཡིན་མིན་ད་ལྟ་བར་དུ་ཁོ་རང་ཚོ་ཞོ་ནོར་ནོར་ཡ་ཙམ་མ་ཡིན་པ་ད་ཡུ་རོབ་ནང་ལ་ཡོད་རྒྱུ་གི་ད་འགོ་ཁྲིད་མང་པོ་དེ་ད་ཁས་ལེན་བྱེད་ཡོད་དོ། ད་དེ་ང་ཚོ་ནོར་ར་ང་ཚོ་དེ་ག་ན་ཤུགས་རྒྱག་དགོས་ལབ་ཡ་རེད། ད་ཡིན་ན་དམངས་གཙོ་སྒང་ལ་དེ་འདྲ་བཤད་དེ་ཡང་ཏག་ཏག་དེ་མི་འདུག་བ། ད་རྦད་དེ་ཚོགས་གཏམ་ཞེ་པོ་བཏང་སྐབས་སུ་ཨ་ནི། ད་ལྟ་ང་ཚོ་དེ་ཨིན་ཇི་སྐད་དུ་མ་སོང་ན་ཊེན་སི་ཨེཊ་ལན་ཊིག་ལབ་མཁན་དེ་འདྲ་གི་ད་ཨ་རི་དང་ད་ལྟ་བྱང་ཨ་མེ་རི་ཀ་དང་ཡུ་རོབ་གཉིས་བར་གྱི་འབྲེལ་བ་དམ་པོ་ཅིག་ཡོད་རེད་བ། འོ་དེ་སྒང་ལ་ད་ད་ལྟའི་ཆར་ཤུགས་རྐྱེན་ཤུགས་ཆེ་བཟོ་ཡི་འདུག་བ། རེད་བ། འོ་དེ་འདྲ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ཨ་རི་དང་ཨ་རི་གི་གང་ལྟར་འགོ་ཁྲིད་རྒྱུ་གང་ལྟར་ད་ཅིག་ཚོགས་པ་དང་ཅིག་ཉམས་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་ཅིག་སྔ་ལྟས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། ད་ཡིན་ན་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཨ་ནི་དེ་གི་མཉམ་དུ་ད་ཌོ་ནལ་ཁྲོམ་གི་མི་གལ་ཆེ་ཨི་ལོན་མ་སི་ཨ་ནི་ཁོང་ཚོ་གང་ལྟར་བས་ད་བསམ་བློ་དང་ད་ཁོང་ཚོ་སྲིད་བྱུས་སྟེང་ད་མང་པོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་ཁོ་རང་ན་ཆབ་སྲིད་ཀྱི་འཕོ་འགྱུར་གསར་བ་ཞིག་སླེབས་འདུག་བ། ཆབ་སྲིད་འཕོ་འགྱུར་གསར་བ་ག་རེ་ཟེར་ན། ད་ང་ཚོ་མི་རིགས་དཀར་པོ་ལབ་མཁན་དང་ཨ་ནི་ང་ཚོ་ཡེ་ཤུ་གི་ད་གང་ལྟར་ཆེ་བའི་ཆེ་ཞིང་མི་རིགས་དེ་ད་དཔུང་སྒྲིག་ཡང་དེ་འདྲ་དེ་ཚོ་བཤད་ཀྱི་འདུག་བ། ད་དེ་ང་ཚོ་འདིར་ད་ཡང་ང་ཚོ་ཁ་ཚ་རིག་གཞུང་ལྟ་བུ་དང་ཆོས་ལུགས་སྒང་དེ་སྐད་ཆ་སླེབས་ཡོད་རེད། ད་ང་ཚོ་ཆབ་སྲིད་སྒང་ནས་ག་རེ་ཟེར་ན། ད་འཕོ་འགྱུར་གསར་བ་ག་རེ་ཟེར་ན། ཨ་རི་དང་ར་ཤི་ཡ་དེ་དཔུང་སྒྲིག་ཡས། ད་དཔུང་སྒྲིག་གང་ལྟར་ཁོ་གཉིས་གང་ལྟར་དཔུང་སྒྲིག་ཐུབ་མེད་གང་ལྟར་ཁོ་གཉིས་མཉམ་དུ་འགྲོ་ཐུབ་པའི་ཐབས་ཤེས་བྱེད་ཡ། ད་འདི་ག་རེ་ཟེར་ན་དཔེར་ན་ག་ཟེར་དེ། ད་ལྟ་ཚེ་ལ་ར་ཤི་ཡ་ད་ལྟ་ཨ་རི་དང་རྒྱ་མི་གཉིས་དེ་ཞེ་པོ་གང་ལྟར་ཐུག་ཡི་སྐབས་སུ་དེའི་སྐབས་སུ་ད་མཁས་དབང་ཁ་ཤས་བསམ་ཚུལ་ག་རེ་སླེབས་ཟེར་ན། བསམ་ཚུལ་ག་རེ་ཟེར་ན་ཨ་རི་གིས་ག་རེ་བྱས་ནས་ར་ཤི་ཡ་མཉམ་དུ་ཁྲིད་ཐུབ་ཡོད་མ་རེད། ག་རེ་བྱས་ནས་ཨ་རི་གི་སྲིད་ཇུས་ནོར་ག་རེ་བྱས་ནས་ཨ་རི་ཡིས་རྦད་དེ་ར་ཤི་ཡ་དེ་ཕར་རྒྱ་མི་ལ་ཉོ་བ་བཟོས་ཡོད་རེད། རེད་བ། འོ་དེ་འདྲ་གི་ད་བསམ་བློ་བཏང་དེ་འདྲ་གི་ཐབས་ཇུས་དེ་རེད་བ། ལས་རེད་བ། འོ་དེ་འདྲ་གི་གནས་སྟངས་ཤིག་ཡང་ད་ལྟའི་ཆར་ཌོ་ནལ་ཊམ་དང་ཌོ་ནལ་ཊམ་གཞུང་གིས་དེ་འདྲ་འདྲ་བོ་བྱེད་ཀྱི་མེད་རེད་བསམ་དེ་འདྲ་གནས་སྟངས་འདྲ་རེད་འདུག་བ། ད་དཔེར་ན་ང་ཚོ་ག་ཚད་དེ་ཆོས་ལུགས་དང་ད་ང་ཚོ་རིག་གཞུང་ག་ལྟ་བ་ན་ད་འཇར་མ་ནི་ནང་ལ་ལངས་མཁན་གྱི་དེ་ད་ཅིག་ལྟ་བ་མཁྲེགས་པོ་ཆབ་སྲིད་ཚོགས་པ་ནི་དེ་ཙམ་མ་ཡུ་རོབ་ནང་ལ་ད་ལྟའི་ཆར་ཤུགས་ཆེ་བོ་ལངས་ཀྱི་རེད། ད་གང་ལྟར་ང་ཚོ་ཡུ་རོབ་ནང་ལ་རྦད་དེ་ཕྱིའི་རྒྱལ་ཁབ་ཀྱི་མི་མང་པོ་ཞིག་ལེན། ཨ་ནི་རྦད་དེ་སྐྱབས་བཅོལ་མང་པོ་ལེན་ཏེ་འགྲིག་གི་མི་འདུག་ལ། དེ་ཚོ་རྦད་ལེན་རྗེས་ཁོང་ཚོ་གི་དབང་ཆ་ཚང་མ་འཕྲོག་ཡ། ཨ་ནི་ཁོང་ཚོ་རྦད་དེ་ང་ཚོ་ལས་ཀ་ཚང་མ་འཕྲོག་གི་འདུག་ལ། དེ་འདྲའི་བསམ་ཚུལ་ལེན་མཁན་ཤུགས་ཆེ་བོ་ཡོད་རེད་བ། ད་དེ་འཇར་མ་ནི་ཙམ་མ་ཡིན་པ་ད་དེ་ཧྥ་རན་སི་ནང་ལ་དེ་མེ་རི་ལེ་པེན་འདྲ་ད་ཤུགས་ཆེ་བོ་སླེབས་རེད་བ། འོ་དེ་ཚོ་རིགས་ལ་ད་ད་ལྟའི་ཆར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཁོང་ཚོ་ཡིས་དགའ་བ་བྱེད་འདུག་བ། དཔེར་ན་ཁ་སང་དུ་བ་དེ་ཨི་ལོན་མཱསྐ་ངོས་ནས་ད་འཇར་མ་ནི་ལ་ཡོད་དེ་ད་AfD་གི་ཆབ་སྲིད་ལྟ་བ་མཁྲེགས་པོ་དེ་རིགས་འགོ་ཁྲིད་ཅིག་ལ་རྦད་དེ་དྲི་བ་བཏང་སྟེ་གོ་སྐབས་མང་པོ་སྤྲད་དེ་བྱས་ཡིན་པ་རོ། དེར་སོང་ད་ད་ལྟའི་ཆར་དེ་ད་ཨི་ལོན་མཱསྐ་དང་ཌོ་ནལ་ཊམ་ཁོང་ཚོས་དེ་འདྲ་ཡང་ད་ཐབས་ཤེས་བྱེད་ཀྱི་མེད་རེད་བསམ་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕར་ཅིག་དང་ཁ་ཟེར་དེ། ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་སྐོར་ལ་ཡིན་ནམ་དེང་ད་དང་ཁ་ཟེར་དེ། ད་ཨ་རིའི་སྲིད་འཛིན། ཨ་ལས་ད་དེ་རིང་གི་ད་ལྟ་གཅིག་གཅིག་དྲན་མ་བྱེད་ད་ང་གཅིག་འཁྲུག་སོང་ལབ་ཚོ་ག་འགྲོ། ད་དེ་རིང་གི་ད་ལྟ་དེ་ག་རེ་ཟ། བརྙན་ཐུང་གི་གནད་དོན་གཉིས་པ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་ཧ་མ་སི་སྐོར་ལ་ཅིག་ཆགས་རོགས། ད་དེ་ག་རེ་ཟེར་ན། ད་ཁ་སང་ཚེས་11་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཧ་མ་སི་ལ་ཕར་ད་ག་ལོ་ཅིག་སྡིགས་ར་གི་བཟོ་འདྲ་ཨ་ནི་ཉེན་བརྡ་ཤུགས་ཆེ་བོ་ཞིག་ག་རེ་བཏང་། ད་དེ་གང་ལྟར་ད་ཧ་མ་སི་ངོས་ནས་ད་དེ་རིང་ད་ལྟ་གཟའ་སྤེན་པ་བར་དུ་གལ་སྲིད་ཁོང་ཚོ་སེམས་ཀྱི་ཨི་ཟི་རལ་གྱི་མི་མང་ཚོ་མ་སླེབས་པ་ཡིན་ན་ཨ་ནི་རྦད་དེ་གྷ་ཟ་ནང་ལ་དམག་ཤུགས་ཤོར་རྒྱུ་ཡིན་པ། ཨ་ནི་གྷ་ཟ་ནང་རྦད་དེ་དམྱལ་བ་འདྲ་བཟོས་ཡིན་པ་དེ་རིང་གང་ལྟར་སྡིགས་ར་ཅིག་གང་ལྟར་ཅིག་བཏང་རེད་བ། འོ་དེ་སྡིགས་ར་བཏང་ནང་ད་ཡི་ད་གང་ལྟར་ཧ་མ་སི་ཏིག་གང་ལྟར་ད་ཌོ་ནལ་ཊམ་ལ་ཕལ་ཆེར་ཞེད་ཡིན་ཟེར་བ། འོ་དེར་སོང་ད་ད་ལྟ་ཟླ་ངོ་ད་ལྟ་ཚེས་14་ཚོ་ནང་ལ་ཨ་ནི་ཧ་མ་སི་ངོས་ནས་ཨ་ནི་ཨི་ཟི་རལ་གྱི་མི་མང་གསུམ་ཅིག་སླེབས་ཡིན་པ་དེ་རིང་གང་ལྟར་ཡང་ཕར་ཁོང་ཚོ་གསལ་བསྒྲགས་བྱས་སོང་ར། ཨ་ནི་དེ་གི་མི་མང་གསུམ་དེ་གང་ལྟར་མིང་ཡང་གང་ལྟར་ཁོང་ཚོ་ཅིག་བསྟན་བཞག་ར་བ། འོ་དེ་བསྟན་པ་ན་ད་དེ་རིང་ད་ལྟ་དེ་གི་མི་མང་གསུམ་དེ་ཨ་ནི་ཧ་མ་སི་ངོས་ནས་ཅིག་སླེབས། ཨ་ནི་དེ་མཉམ་དུ་ད་ལྟ་ཨི་ཟི་རལ་གྱི་ངོས་ནས་དེ་རིང་ད་ཅིག་པེ་ལེ་སི་ཐན་གྱི་མི་མང་ཚོ་ར་ཡང་ཧ་མ་སི་ཚོ་ཕལ་ཆེར་ད་300་ལས་བརྒལ་བ་ཞིག་གང་ལྟར་དེ་རིང་སླེབས་འགྲོ་འདྲ་བོ་ཅིག་བཏང་བཞག་ར་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་ད་འདི་ཧ་མ་སི་དང་ཨ་ནི་ཨི་ཟི་རལ་གཉིས་བར་ལ་དེ་རིང་ད་ཅིག་ཕར་ཚུར་མི་བརྗེ་ལེན་བྱས་སོང་ར། ཕར་ཚུར་བཙོན་པ་བརྗེ་ལེན་བྱས་གང་ལྟར་བས་ད་ཅིག་འགྲོ་སྟངས་ཤིག་ར་བ། འོ་དེ་འགྲོ་སྟངས་ཡང་ད་ལྟའི་ཆར་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་འགྲོ་ཐུབ་ཅིག་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཧ་མ་སི་ངོས་ནས་ཨ་ནི་དེ་མི་ལས་དེ་ཕྱིར་འགྱངས་བྱས་སོང་ར། ཨ་ནི་དེ་ཕྱིར་འགྱངས་བྱས་རྗེས་ལ་ད་ཨི་ཟི་རལ་གྱི་དགྲ་མ་ར་བྱས་དེ་རིང་གང་ལྟར་བས་ཏིག་ད་གནས་ཚུལ་དེ་ཛ་ཚ་རུ་འདྲ་འགྲོ་ཡ་འགྲོ་རེད། དེ་ནས་ད་གང་ཚང་མ་དེ་ལ་ཌོ་ནལ་ཊམ་གྱི་ཡང་སྡིགས་ར་དང་ཉེན་བརྡ་ཅིག་ལ་བརྟེན་བྱས་ཡང་ཧ་མ་སི་ངོས་ནས་དེ་འགོ་ནས་གང་ལྟར་ད་ཅིག་བརྗེ་ལེན་བྱས་གང་ལྟར་ད་གནས་སྟངས་འདྲ་བོ་ཅིག་བྱུང་ཤག་འོ་ལགས་སོ། ད་ག་ཟེར་དེ་ད་ལྟ་བརྙན་ཐུང་ནང་ལ་བཤད་དེ་རེད། ད་ཅིག་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཐུག་ཡ་དེ་སྐོར་ལ་ད་ངས་ད་ལྟ་སང་ཉིན་བཤད་ཐབས་ཤེས་ཅིག་བྱེད་རོགས། ད་དེ་མ་གཏོགས་དེ་རིང་ང་དེ་ད་དཀའ་ལས་འདྲ་ཁ་ཤས་ཁ་ཚ་ད་དེ་རིང་ང་དེ་ཕྱི་ལོགས་ལ་ཅིག་ལས་ཀ་བྱེད་ནས་འགྲོ་བྱུང་རོགས། དེར་སོང་ད་ད་ལྟ་གཞི་ནས་རུམ་ལ་ལས་འདི་ཧོབ་དེ་བརྙན་ཐུང་དེ་གང་ལྟར་ཟེར་རོགས། དེར་སོང་ཙང་དེ་ད་ང་རང་ཆམ་པ་འདྲ་འདི་རྒྱབ་ཤ་ནི་དེ་བདེ་བོ་ཡང་མི་འདུག་རོགས། དེར་སོང་ཙང་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ངས་སང་ཉིན་ནང་ཡིན་སོ་ད་དེ་ཚོ་སྐོར་ལ་སྐད་ཆ་བཤད་ས་ནི་ཚང་མ་ཅིག་གཟིགས་རོགས་བྱིན། འོ་ལགས་སོ། ད་ཡང་སང་ཉིན་ནང་མཇལ་ཡོང་།